བསྒྲུབ་བྱ་དེ་ད་ལྟ་ལས། ད་བསྒྲུབ་བྱ་དེ་ཕྱི་ལུས་བཀག་དགོས་ག་རེ་ཟེར་ན་ཁ་སང་ང་ཚོ་འགྲོ་སོང་། བསམ་གཏན་སྟོང་པ་བཀོད་ཡི་ལས་དེ་བྱེད་དགོས་རེད། བསམ་གཏན་སྟོང་པ་བཀོད་ཡི་ལས་གསོལ་བ་འབའ་ཞིག་ལས་བྱེད་དགོས་ཡིན་ཙང་དེ་བསྒྲུབ་བྱ་དེ་གིས་ཐོས་ཆོག་གི་ཡོད་མ་རེད། ཨོ་ཐོས་མ་ཆོག་ཙང་ད་དེ་མ་ཐོས་པའི་ཆེད་དུ་མར་བཀར་ནས་ནི་བཀར་ཚར་ན་ག་རེ་བྱེད་དགོས་ཟེར་ན་ནི། བསམ་གཏན་སྟོང་པ། བསམ་གཏན་སྟོང་པ་ལ་གང་ཡིན་ཞེས་བྱ་བའི་སྨྲར་བཅུག་སྟེ། ཨོ་མཁན་པོ་ཅིག་གིས་བསམ་གཏན་སྟོང་པ་ཡོད་ཟེར་གི་འདི་སུ་ཡིན་པ་ཟེར་ནས་མར་དྲིས་ནས་ནི་ང་ཡིན་ཟེར་ནས་ཡར་སྨྲར་བཅུག་ནས་སྨྲར་བཅུག་སྟེ། ནི་སྨྲ་ཚར་ཚེ་ན་ནི་ད་ལས་ལུགས་ཀྱི་ད་བསམ་གཏན་སྟོང་པ་བཀོད་ཡི་ལས་བྱེད་དགོས་རེད། ནི་ཁྱོད་བསམ་གཏན་སྟོང་པ་བསྒྲུབ་བྱ་འདི་རྣམས་ལ་བསམ་གཏན་སྟོང་པ་བྱེད་པར་སྤྲོ་འོང་ཟེར་ནས་སྤྲོ་བ་དྲིས་ཨ་རེད། སྤྲོ་བ་བྱས་ནས་དེ་དགེ་འདུན་ལ་གསོལ་བར་བྱའོ། ད་གསོལ་བར་བྱའོ་ཟེར་ནས་གསོལ་བ་འབའ་ཞིག་ལས་བྱ་ཨ་རེད། དེ་བཀོད་ལས་གང་ཡིན་པ་དེར་ང་ཚོ་སྤྲོ་བ་སྔོན་དུ་འགྲོ་ཟིན་པ་སྤྲོ་དྲི་ཨ་རེད། སྤྲོ་དྲི་སྔོན་དུ་མ་བྱས་ན་ལས་དེ་ལས་རྣམ་དག་ཆགས་ཀྱི་ཡོད་མ་རེད་ཟེར། ད་ང་ཚོ་མ་ཚོ་མི་འདོད་བཞིན་དུ་མི་འདོད་བཞིན་དུ་སྐད་བཤད་ན་ལས་རྣམ་དག་ཆགས་ཀྱི་མ་རེད། དེ་སྤྲོ་བ་དྲིས་པ་དེ་སྔོན་དུ་བཏང་། དེ་ནི་གསོལ་བ་འབའ་ཞིག་ལས་བྱེད། ལས་བྱའོ། ད་བསམ་གཏན་སྟོང་པས་ག་རེ་བྱེད་དགོས་ཟེར་ན། བསམ་གཏན་སྟོང་པས་ཕྱི་ལོགས་མར་འགྲོ་ཟེར་ནས་ནི་བསྒྲུབ་བྱ་ལ་ག་རེ་ལབ་དགོས་ཟེར་ན། ཁྱོད་ཉོན་ཅིག་ཅེས་བྱ་བའི་ལྐོག་ཏུ་རྗེས་སུ་བསྟན་པར་བྱའོ། ད་ཁྱེད་ཚོས་བསྒྲུབ་བྱ་དེར་ཁྱོད་ཉོན་ཁྱེད་ཚོ་ཉོན་ཤག་ཟེར། ད་རེས་པས་ད་ཁྱོད་རང་ཚོ་བསྙེན་རྫོགས་སྒྲུབ་པ་དེ་འདྲ་ཡིན་ཙང་དེ་ལ་ཡ་དེ་ནི་བར་ཆད་ཡོད་ན་ཁྱེད་ཚོས་སྒྲུབ་ཆོག་གི་ཡོད་མ་རེད། ནི་ཁྱོད་རང་ཚོ་བར་ཆད་ཡོད་ན་ཡོད་མེད་ན་མེད་ཟེར་དྲང་པོ་བཤད་ཤོག་ད་རེས་པས་བདེན་པ་བཤད་པའི་དུས་ལ་བབ་པ་རེད། ཡིན་པ་ལ་ཡིན་པ་མ་ཡིན་པ་མ་ཡིན་པར་ཟེར་ལན་རྒྱབ་ཤོག་ཟེར་ནས་འོ་དེ་འོ་ཟེར་དགོས་རེད་གསུངས་རེད། ཉོན་ཅིག་ཅེས་བྱ་བའི་ལྐོག་ཏུ་བསྟན་པ། རྗེས་སུ་བསྟན་པར་བྱའོ། ད་ལྟ་དྲིས་ཚར་སོང་ན་མ་བོས་ཀྱི་བར་དུ་མ་འོངས་པར་སྡོད་ཅིག་ཅེས་སྨྲས་ནས་ས། ད་ཁྱོད་ཚོ་སྡོད་ཨ་ཟེར། ངས་དགེ་འདུན་ལ་ཞུ་འོང་གོ་ཟེར། ངས་སྐད་བཏང་མ་ཡོང་བར་དུ་ཁྱོད་རང་ཚོ་སྡོད་ཨ་ཟེར། ཨ་ཙི་གསུངས་པ་རེད། མ་བོས་ཀྱི་བར་དུ་མ་འོངས་པར་སྡོད་ཅིག་ཅེས་སྨྲས་ནས་རྗེས་སུ་བསྟན་ན། ཞེས་བྱ་བའི་དགེ་འདུན་ལ་ཡོངས་སུ་དག་པར་གོ་བར་བྱེད། ད་ཡར་འོང་ནས་དགེ་འདུན་གྱི་མི་གི་ད་བཞུགས་སའི་གྲལ་མཇུག་ལ་ཡོང་ནས་ཕྱག་འཚལ་མི་དགོས། ཐང་ཤད་ལན་གསུམ་བྱས། ཐང་ཤད་ལན་གསུམ་བྱས་ནས་ཡར་དགེ་འདུན་ལ་གུས་པ་བྱས་ནས་ནི་དེ་བྱེད་དགོས་རེད། འོ་ད་བསྒྲུབ་བྱ་དེ་ནི་ངས་བར་ཆད་དྲིས་པ་ཡིན་ཏེ་བར་ཆད་ཀྱི་དག་ཏུ་འདུག་འོ་དེ། འོ་དགེ་འདུན་ལ་གོ་བར་བྱེད་དེ། ཅི་ཞིག་གམ། ད་ག་རེ་བྱེད་དགོས་རེད། དགེ་འདུན་ལ་ད་ག་རེ་བྱེད་དགོས་རེད་ཟེར་ནས་འོ་དེ་དྲི་དགོས་རེད། ཞེས་བྱ་བའི་འོང་བ་ཞུ་བར་བྱའོ། འོ་ད་ནམ་རྒྱུན་ང་ཚོ་དེ་ཐང་ཤད་བྱེད་ཡ་དེ་ནམ་རྒྱུན་ང་ཚོ་ད་འདི་འདུག་ང་ཚོ་ནམ་རྒྱུན་དགག་དབྱེ་དེ་འདྲ་བྱེད་དུས། དགག་དབྱེ་བྱེད་དུས་ད་འདིར་དགག་དབྱེ་བྱེད་མཁན་སྐྱིད་པོ་ཅིག་ཡོང་འདུག་ད་དགེ་སློང་དང་གཡའ་དག་པ་དེ་ཚོ་ཡོང་རོགས། གཡའ་དག་ཡོང་དུས་དེ་འདྲའི་གཡའ་དག་པ་དེ་སོ་སོ་ལས་བསླབ་པ་གཞོན་པ་ཅིག་རེད་ན་དེར་ཕྱག་འཚལ་རྒྱུ་མ་རེད། དེ་ཐང་ཤད་གསུམ་བྱས་ན་འགྲིག་ཡོད་རེད། འདི་ཤམ་ཐབས་ལ་མ་ཤམ་ཐབས་ལ་འདིར་མ་བྱུག་བྱུག་གསུམ་དེ། འོ་དེ་མ་དངོས་གནས་བྱས་ཕྱག་འཚལ་ཆོག་མ་རེད། སོ་སོ་བསླབ་པ་གཞོན་པ་རེད་ན། ད་བསླབ་པ་རྒན་པ་རེད་ན་དེ་ག་ཚོད་དེ་ལ་ཕྱག་འཚལ་དགོས་རོགས། འདི་བ་ནི་ཕྱག་འཚལ་ས་དེ་ལ་གཉིས་མ་གཏོགས་མ་སོང་རོགས། ནི་ཕྱག་འཚལ་ས་ཡུལ་དེ་ལ་བདེ་བར་གཤེགས་པ་དང་བསླབ་པ་རྒན་པ་ལའོ་ཟེར་ནས་གསུངས་ཡིན་ཙང་རྒན་པ་ཡིན་ན་ཕྱག་འཚལ་ཆོག་གི་རོགས། དེ་གཞོན་པ་ཞིག་རེད་ན་ཐང་ཤད་གསུམ་བྱེད་དགོས་རེད། འོ་ད་ད་འདི་དེ་གི་འོ་ད་དེའི་མཚོན་དོན་རེད་འདུག་དེ་གསང་སྟོན་དེ་ག་དགེ་འདུན་ལ་ཐང་ཤད་གསུམ་མ་གཏོགས་བྱེད་དགོས་མི་འདུག་དེ་ག་རེ་ཡིན་ན། སོ་སོ་ད་ཟན་མ་སྤངས་ར་ད་འདིར་ཟེར་བ་རེད། སོ་སོ་ཤམ་ཐབས་ག་ཚོད་འདིར་ལན་གསུམ། འདི་གི་ད་གུས་ཞབས་བྱེད་དགོས་རེད། གུས་ཞབས། ཕྱག་འཚལ་ན་འཚལ་ཆོག་གི་མ་རེད་པ། ཕྱག་འཚལ་ན་སོ་སོ་སྤང་ཆོག་གི་མ་རེད། སོ་སོའི་བསླབ་པ་དེ་ལ་མ་གུས་རེད་འགྲོ། སོ་སོའི་བསླབ་པ་དེ་བཅུ་པའི་བསླབ་པ་ལ་རྒན་པ་ཡོད་རེད་པ། དེ་མ་གུས་རེད་མ་དེ་ཡང་སོ་སོ་ཁོ་ལ་ཕྱག་འཚལ་ན་སྤང་ཆོག་འདྲ་ཟེར་ཅིག་ཡོད་རེད་པ། དེ་རེད་ཡོད་མ་རེད། ཅི་ཞིག་བྱ་ཞེས་བྱ་བའི་འོང་བ་ཞུ་བར་བྱའོ། ད་ཐམས་ཅད་ཀྱིས་གལ་ཏེ་ཡོངས་སུ་དག་ནའོ་ཞེས་བརྗོད་པར་བྱའོ། ད་དགེ་འདུན་གྱི་བར་ཆད་ཀྱི་དག་འདུག་ན་ནི་ད་ཡང་ཡོང་ཆོག་གི་རེད་གསུངས། བརྗོད་དགོས་རེད་གསུངས། ལས་བྱས་པའི་བསྙེན་པར་རྫོགས་པར་གསོལ་དུ་གཞུག་གོ། ཡང་ཡོང་ཚེ་ད་དགེ་འདུན་ལ་བསྙེན་པར་རྫོགས་རོགས་ཞེས་ཟེར་ནས་ཡང་ཁོང་ཚོས་ཡང་གསོལ་བ་བཏབ་དགོས་རེད། ཁ་སང་ཡང་གསོལ་བ་མངོན་གྱུར་བཅུའི་ནང་གསོལ་བ་ཟེར་གྱི་འདུག་གསོལ་བ་ཟེར་ཁག་གཉིས་འདུག་འོ་གཅིག་འདིར་འདི། གསོལ་བ་མངོན་གྱུར་ཟེར་དེ། དགེ་འདུན་ལ་ད་བསྙེན་པར་རྫོགས་རོགས་བྱེད་ཟེར་ཡར་ཞུ་དགོས་རེད་དེ། ཞུ་བཅུག་མཁན་དེ་ལས་ཀྱི་སློབ་དཔོན་ཞུ་དགོས་འདུག་ད་ལས་ཀྱི་སློབ་དཔོན་མེད་པ་བྱས་ནས་མཁན་པོ་གཅིག་པོ་ཡིན་ན་མཁན་པོ་དེ་གཅིག་པོ་ཡིན་པ་རེད་པ། ད་དགེ་འདུན་ལ། དེ་ནི་དགེ་འདུན་ནས་བར་ཆད་དྲི་བར་བྱའོ། ཨ་རེ། དགེ་འདུན་ལ་གསོལ་ནས་བར་ཆད་དྲི་བར་བྱའོ། དགེ་འདུན་ལ་ད་བསྙེན་པར་རྫོགས་རོགས་ཞུས་ཚར་དེ་ནི་ནང་ལོགས་བར་ཆད་དྲི་དགོས་ཨ་རེ། འོ་དེ་བར་ཆད་དྲི་དགོས་རེད་གསུངས་རེད། དགེ་འདུན་ལ་གསོལ་ནས་བར་ཆད་དྲི་བར་བྱའོ། བསྙེན་པར་རྫོགས་པ་ཉེ་བར་བསྒྲུབ་པར་བྱའོ། ད་དགེ་འདུན་བར་ཆད་དྲིས་ཚར་ཚེ་ནི་ག་རེ་ཟེར་ན་དེ་ནི་གསོལ་བཞིའི་ལས་ཀྱི་བསྙེན་པ་དངོས་གཞི་དེ་སྒྲུབ་དགོས་རེད་གསུངས་རེད། བསྙེན་པར་རྫོགས་པ་ཉེ་བར་བསྒྲུབ་པར་བྱའོ། འོ་ད་དེ་བར་དུ་དེ་འདི་བསྙེན་རྫོགས་དངོས་གཞི་སྒྲུབ་པའི་ཆོ་ག་དེ་དེ་ནས་རྫོགས་འདྲ་དེ་ག་དུ་ལ་ག་ས་མདོ་རྩ་བར། ད་ང་ཚོ་ཨ་ལི་འདི་མཇུག་གི་དེ་མཇུག་ཆོག་ནི་མ་ཏེ་དེ་བཤད་བཤད་ནི་མ་ཞེ་དྲག་མི་འདུག་དེ་རྩ་བ། ད་མཇུག་ཆོག་དེ་ལ་ག་རེ་ཡོད་ཟེར་ན། བསྙེན་བཀུར་གྱི་གནས་དང་གནས་མ་ཡིན་པ་ཤེས་པའི་ཆེད་དུ་ནི། བྲིས་སྐུ་བཅོས་པ་དང་ནི་བསྲུང་བྱ་བསླབ་བྱ་དེ་ཚོ་ཤེས་པའི་ཆེད་དུ་གདམས་ངག་བརྒྱུད་པ་ཟེར་མཇུག་གི་ཆོ་ག་གཉིས་རེད། གཉིས། རོ། བསྙེན་པར་རྫོགས་ཚར། ད་ང་ཚོས་ན་ང་ཚོ་དཔེར་ན་ནམ་རྒྱུན་སྤྱིར་བཏང་ནི་ཆོ་ག་འདྲ་པོ་ཞིག་བཏང་བ་ཡིན་ན་དེ་ལ་གཏང་རག་ཟེར་མཁན་ཅིག་བྱས་འདུག་ཨ། མཆོད་བསྟོད་གཏང་རག་མཆོད་བསྟོད། འོ་དེའི་ཚུལ་འདྲ་པོ་དེ། འདི་བསྙེན་རྫོགས་དངོས་གཞི་བྱས་ཚར་ཚར་མཇུག་གི་ཆོ་ག་དེ་ལ་རྒན་གཞོན་བཏང་ཡག་གི་ཆེད་དུ་ནི་གྲིབ་རྫས། གྲིབ་རྫས་ཟེར་ད་ག་ན་གྲིབ་རྫས། གྲིབ་རྫས་ཀྱི་བཏགས་ནས་ར་ཉི་མ་ཚོད་ཀྱི་བཏགས་ནས་དེ་ལ་བྲིས་སྐུ་བཅོས་པ། དེ་ནས་ད་འདི་ད་བསྲུང་བྱ་དེ་ཚོ་ཧ་གོ་དགོས་ཙང་དེའི་ཕྱིར་ནི་གདམས་ངག་བརྒྱུད་པ་ཟེར་གཉིས་ཡོད་རེད་བ། འོ་ད་གཉིས་ཀྱི་ནང་ལ་ད་ལྟ་འདི་དེ་རེད་ད། བྲིས་སྐུ་བཅོས་པ་དེ་རེད། དེ་མ་ཐག་ཏུ་གྲིབ་ཚོད་རིག་པར་བྱའོ། དེ་མ་ཐག་ཏུ་ཟེར་དུས་ད་གསོལ་བཞིའི་ལས་བྱས་ཚར་མ་ཐག་ཏུ་ཨ་ནི་དགེ་སློང་སྔ་སེ་ནས་གྲིབ་རྫས་བཏང་མཁན་ཅིག་བསྐོས་བཞག་རེད། འོ་དེ་གི་ད་ལྟ་དེ་ཤིང་དེ་འདྲའི་སོར་བཞི་ཡོང་གི་ཅིག་ཡོད་རེད་བ། གྲིབ་རྫས་ལྟ་ས། འོ་དེ་ཁོ་ཅིག་ནི་ཕྱི་ལོགས་མ་ཉི་མ་ག་བ་ལེན་དུ་ད་དེ་མཇལ་དགོས་ཀྱི་རེད། དཔེར་ན་ད་འདི་འདྲ་ཅིག་རེད་གོ་མ་རེད། ང་ཚོ་དཔེར་ན་འདི་ལ་སོར་བཞི་འདྲ་ཅིག་ཡོད་ན་ད་ཁོ་གི་འདིར་ཡར་ལངས་དགོས་རེད་བ། ད་ཞོགས་ཀའི་སྔ་དྲོ་འདྲ་ཅིག་ཡིན་ན་འདིའི་གྲིབ་མ་དེ་བས་ཚུར་རིང་ང་འདུག་ན། ཨ་རེ། རིང་ང་འདུག་ན་ཁོ་ཏོག་ཙམ་སྔ་ཡོད་རེད། ཁོ་ཉི་མ་དང་པོ་དཔེར་ན་ཤར་འགྲོ་ཡིན་ན་གྲིབ་མ་དེ་རིང་པོ་ཡོང་གི་རེད་བ། ཉི་མ་ཚུར་ཚུར་ཚུར་ཡིན་དུས་ཁོ་གྲིབ་མ་དེ་ཐུང་རུ་ཐུང་རུ་འགྲོ་གི་རེད་བ། གྲིབ་མ་ཐུང་ཐུང་འགྲོ། ཉི་མ་དཀྱིལ་ཉིན་གུང་ཏག་ཏག་ཡིན་ན། གྲིབ་མ་དེ་ཁོ་རང་འོག་ཏག་ཏག་མ་གཏོགས་གྲིབ་ནག་གཡས་གཡོན་ལ་འཁོར་གི་མ་རེད་བ། ཨ་རེ། འོ་དེ་ཚོ་ད། དེ་འདྲའི་གི་སོར་བཞི་པ་གི་ཤིང་ཅིག་ཡོད་རེད་བ། ད་སོར་བཞི་པའི་ཤིང་དེ་ལ་སྐྱེས་བུ་ཟེར་གི་ཡོད་རེད། དེ་གི་དེའི་ཚོད་ཙམ་གྱི་གྲིབ་མ་ཅིག་རེད་བ། དེ་ལ་གྲིབ་མ་སྐྱེས་བུ་ཟེར། སྐྱེས་བུ་དེ་མིང་གཉིས་ལ་བཏགས་འདུག་ཨ་རེ། ཁོ་ཚད་འཇལ་ཡག་གི་དེ་ཤིང་དེ་ལ་ཡང་སྐྱེས་བུ་ཟེར། སྐྱེས་བུ་ཟེར་བ་ག་རེ་ཟེར་ན་ང་ཚོ་སྤྱིར་བཏང་ནས་སྐྱེས་བུ་གི་སྐད་དོད་ག་རེ་ཟེར་ན་པུ་རུ་ཁ་ཟེར་གི་ཡོད་རེད་ཟེར། པུ་རུ་ཁ། པུ་རུ་ཁ་ཟེར་ན་ད་དོན་དག་ག་རེ་ཟེར་ན་པུ་རུ་ཁ་ཟེར་ན་ནུས་ལྡན་ཟེར་གི་ཡོད་རེད་ཟེར། ནུས་པ་ལྡན་པ། ཨ་ནི་ཁོ་ལ་ག་རེ་ནུས་པ་ཡོད་ཟེར་ན་ཁོ་ལ་གྲིབ་མ་འཇལ་བའི་གྲིབ་མ་གི་དུས་ཚོད་ཀྱི་ཚོད་ཧ་གོ་ཡག་གི་ནུས་པ་ཡོད་ཡིན་ཙང་འོ་དེ་ནི་ཁོ་ལ་སྐྱེས་བུ་གི་མིང་བཏགས་པ་རེད་ད། ཕྱི་རོལ་པས་ཧ་མ་གོ་ཡ་ཆེད་དུ་ནང་པ་གི་ད་འདུལ་བ་གི་གསང་ཚིག་འདྲ་པོ་ཞིག་བཏགས་པ་རེད། འོ་དེ་གི་གྲིབ་མ་འདི་འདྲ་འཇལ་ནས་ད་འདི་ནས་གྲིབ་མ་མར་རིང་པོ་འདུག་ན་དེ་ནི་ཁོ་ཤིང་དེ་མར་ཨ་ལེ་དང་པོ་འདིར་གྲིབ་མ་འདུག་བ་ཅིག་སླེབས་དུས་ན། དེ་ནི་ཤིང་དེ་གི་འདིར་ཁོ་ག་ཚོད་སླེབས་ན་འཇལ་དགོས་ད། སྐྱེས་བུ་ཁོ་རང་གི་ཚད་ག་ཚོད་འདུག་ཨ་རེ། ད་ཞོགས་ཀས་འདྲ་ཅན་དེ་ནི་མར་ག་ཚོད་རིང་ང་ཡོད་པ་དེ་སྔོན་ལ་རེད་འདུག་ཨ་རེ། གྲིབ་མ་ཡར་ཡར་ཐུང་རུ་འགྲོ་གི་དེ་མཇུག་ལ་བསྙེན་པར་རྫོགས་ཀྱི་ཡོད་ཨ་རེ། ད་དགོང་དག་འདྲ་ཅན་ན། ག་རེ་རེད་གོ་ད་གྲིབ་མ་རིང་ང་དེ་རྒན་པ་ཡོད་རེད། གྲིབ་མ་ཐུང་ང་དེ་རྒན་པ་ཡོད། ཐུང་ང་དེ་རྒན་པ་རེད། དགོང་དག་ཉི་མ་མར་ཡོལ་འགྲོ་དུས་དང་པོ་གྲིབ་མ་ཐུང་ཐུང་མ་དེ་ཡོང་བ་རེད་བ། དེ་ནས་ཉི་མ་མར་ལ་ཙམ་རེད་དེ་ཡང་མི་ནས་ཡང་ཉི་མ་པ་དེ་ག་ས་དེ་ཤར་ངོས་ལ་པ་གྲིབ་ནག་རིང་རིང་རིང་འགྲོ་གི་རེད་བ། འོ་དེ་ཅི་དེ་ཁོ་ཤ་མ་རེད་འགྲོ་གི་རེད་བ། འོ་དེ་འདྲའི་གྲིབ་མ་དེ་འཇལ་དགོས་རེད་དེ། དེ་མ་ཐག་ཏུ་གྲིབ་ཚོད་རིག་པར་བྱའོ་ཟེར་ཏེ། ད་གྲིབ་ཚོད་བཏང་མཁན་དེ་གི་ཨ་རེ་དེ་མིང་ལ་དེ་ཟེར་གི་རེད། དུས་གོ་བ་ཟེར། དུས་གོ་བ། དུས་གོ་བཅོ་མཁན་རེད་བ་གོ། དུས་གོ་བཅོ་མཁན་ཟེར་དེ་དགེ་སློང་དེ་མིང་ལ་དུས་གོ་བ་ཟེར། འོ་དེ་གི་མེད་གཟབ་གཟབ་བལྟ་དགོས་ཟེར་ན། དེ་ཚོ་ད་ལྟ་ཕལ་ཆེར་ད་ང་ཚོ་ཆུ་ཚོད་ལ་ཆ་བཞག་ཡོད་ཟེར་བ། ད་སྔོན་མ་ཆུ་ཚོད་དང་དེ་ལས་མེད་ཙང་དེ་ལས་མེད་འགྲོ། དེ་མ་ཐག་ཏུ་གྲིབ་ཚོད་རིག་པར་བྱའོ། ཨོ་ད་དེང་སང་དེ་ད་ཆུ་ཚོད་བཏང་ནས་འགྲིག་གི་ཡོད་རེད། ཆུ་ཚོད་གཅིག་གཅིག་རྗེས་ལ་ཁྱེད་རང་བསྙེན་པར་རྫོགས་རེད་ཟེར་དེ་འདི་ལབ་བཤད་ན་འགྲིག་ལ། ཨོ་ད་དེ་འདྲ་རེད་ཅེས་ཚད་སོང་བ་རེད་ལ་ད་ཨ་རེད། ད་གྲིབ་ཚོད་རིག་པར་བྱའོ་ཟེར་ན་གྲིབ་མའི་ཚོད་ག་ཚོད་རེད་འདུག་དེ་ཧ་གོ་བ་བྱེད་ཤོག་ཅེས། ད་དེ་ནི་ཐུར་མ་སོར་བཞི་པས་བཟང་ངོ་ཟེར་འདུག་ཨོ་གྲིབ་ཚོད་ལྟ་ཡ་དེ་ནི་ག་འདྲ་ཞིག་ལྟ་དགོས་ཟེར་ན་ཐུར་མ་སོར་བཞི་པ་ཟེར་ཤིང་སོར་བཞི་ཡོང་གི་ཅིག་ཨོ་དེ་དེང་སང་བཟོ་ལྟ་འདྲ་མ་རེད་ཟེར་འདུག་ཁ་ཤས་གྲུ་བཞི་ཏག་ཏག་བྱས་ནས་སོར་བཞི་ཡོང་གི་ཅིག་ཁ་ཤས་འོ་ཟླུམ་པོ་རང་ཡིན་གྱི་ཟླུམ་པོ་ནི་ནང་བཞིན་གྱི་ཡང་སོར་བཞི་ཡོང་དོན་དག་བྱས་ན་ད་ག་ད་སོར་བཞི་མ་གཏོགས་ཡོད་མ་རེད་རིང་ཐུང་། བཟོ་ལྟ་འདྲ་མ་རེད་ཟེར་འདུག་གྲུ་བཞི་བྱས་པ་འདུག་ཉི་མ་ང་ཚོ་རྒན་བསམ་གཏན་གྱི་གཅིག་དེ་དེ་ནི་གྲུ་བཞི་རེད་ཤག་ད་ཡིན་སྐུ་མདུན་དེ་ཚོ་རེ་གཅིག་ནི་འདི་ཟླུམ་པོ་འདི་ནང་བཞིན་གྱི་འདུག་འོ་ད་སོར་བཞི་ཏག་ཏག་ཡོད་ད་ག་ར། དེ་ནི་ཐུར་མ་སོར་བཞི་པས་བཟང་ངོ་། དེ་ནི་སྐྱེས་བུ་ཉིད་ཀྱི་ཐ་སྙད་དུ་བྱའོ་ཟེར་འདུག་ད་དེ་ལ་སྐྱེས་བུ་ཟེར་ཡོད་རེད། འོ་ཡ། ད་དེ་སོར་རེ་རེ་དེ་ཚོ་ལ་རྐང་པ་ཟེར་ཡོད་རེད། རྐང་པ། ད་ན། དེ་ནི་ག་རེ་བྱེད་དགོས་ཟེར་ན་ཉིན་མཚན་གྱི་ཆ་སྔ་དྲོ་ལ་སོགས་པ་དང་། ད་གཙོ་བོ་ང་ཚང་གི་སྡོམ་ག་དེ་ཡོང་གི་རེད། ཉིན་མཚན་གྱི་ཆ་སྔ་དྲོ་ལ་སོགས་པ་དང་ཟེར་དུས་དངོས་གནས་བྱས་ན་དང་པོ་ཨ་ལི། འདི་ཟེར་མི་དེ། དུས་གོ་བཅོ་དུས། དུས་གོ་བཅོ་དུས་ནི་ཕྲ་རིམ་ནས་བཅོ་དགོས་ཟེར་ངེས་ལ། ཨ་རེ། ད་ལྟ་ཚོ་དུས་ན་དེ་གསུངས་པ་དུས་གོ་མ་བཅོ་དུས། བཅོ་དུས་ཕྲ་རིམ་ནས་བཅོ་དགོས། ཁོ་གཉིས་བཅོ་ས་རྒན་གཞོན་ལྟ་དུས་ནི་རགས་རིམ་ནས་བརྩི་དགོས་ཟེར་འདུག་བརྩི་དུས། བརྩི་བའི་ཚེ་ན་རགས་རིམ་ནས་བརྩི་དགོས། བཅོ་དུས་ཕྲ་རིམ་ནས་བཅོ་དགོས་ཟེར་འདུག་ཡིན་ནའང་འདུལ་བའི་ལས་སྦྱོར་ནང་ལ་དེ་ཁྱེད་ཚོ་རགས་རིམ་དེ་སྔོན་ལ་བཅོ་བཞིན་འདུག་འདུལ་བའི་ལས་སྦྱོར་དེ་ག་འདྲ་ཡིན་ན། ད་ག་ད་ང་ཚོ་འདི་ན་བརྗོད་ར་དེ་ག་ད་བདུན་ཡོད་དེ་དུས་ཚོད་བདུན། ཨ་ལེ་ཨ་ལེ། སྐྱེས་བུ་དང་རྐང་པ་ག་ཚོད་ཡིན་དེ་བརྗོད་དང་པོ། ཁྱེད་རང་སྐྱེས་བུ་གཅིག་གཅིག་གཅིག་དང་རྐང་པ་གཅིག་གཅིག་གཅིག་ལ་བསྙེན་པར་རྫོགས་པ་རེད་ཅེས་ལབ། ད་དེ་ནས་ཨ་ནི་དེ་རྫོགས་པ་ཡིན་ན་ཨ་ནི་ཉིན་མཚན་གྱི་ཆ་རེད་བ། ཨོ། ཉིན་མཚན་དཔེར་ན་ཉིན་མོའི་ཆ་ཡིན་ན་ཉིན་མོའི་ཆ། མཚན་མོའི་ཆ་ཡིན་ན་མཚན་མོའི་ཆ། འདི་ལ་བསྙེན་པར་རྫོགས་པ་རེད་ཅེས་བྱས། ད་དེ་ནས་ཉིན་མཚན་གྱི་ཆ་དེ་བརྗོད་ཚར་སོང་ན་ད་ཁྱེད་རང་ཟླ་བ་འདི་ལ་ཟླ་བ་ཡར་ངོ་ཡིན་ན་ཡར་ངོ་མར་ངོ་ཡིན་ན་མར་ངོ་རེད་ཟེར་དེ་བརྗོད། ད་དེ་ནས་མར་ར་ར་འགྲོ་ག་འདུག་ད་ཟླ་བ་ཡར་ངོ་མར་ངོ་བརྗོད་ཚར་ན་དེ་ནས་ཟླ་བ་དེ་ཟླ་བ་འདི་འདི་རེད་ཟེར། ཟླ་བ་དང་པོ་རེད་གཉིས་པ་རེད་ག་རེ་འདུག་ཟླ་བ་དེ་བརྗོད། ཟླ་བ་དེ་བརྗོད་ཚར་སོང་ན་དེ་ནས་དུས་ཚོད་དེ་བརྗོད་དགོས་རེད། དུས་ཚོད་དེ་ལ་ནི་དུས་ཚོད་གསུམ་བྱས་པ། བཞི་བྱས་པ་ལྔ་བྱས་པ་མང་པོ་ཡོད་རེད་དེ། ད་ལྟའི་འདི་གྲིབ་ཚད་ལྟ་ཡ་དེ་དུས་ཚོད་ལྔ་བྱས་པའི་ནང་ལས་དུས་ཚོད་ལྔ་བྱས་པའི་ནང་ལས་དུས་ཚོད་འདིའི་སྐབས་སུ་རེད་ཅེས་བརྗོད། དུས་ཚོད་འདིའི་སྐབས་སུ་རེད་ཟེར་ན་ད། དེ་ནི་ལོ་འདི་རེད། ཨ་རེད། ཨོ་ལོ་འདི་རེད། ལོ་ཁམས་འདི་རེད་ཟེར་བ་དེ་བར་དུ་བརྗོད་དགོས་འདུག་དེ་འདྲ་ཞིག་ད་བདུན་བརྗོད་འདུག་ཨོ་དེ་བརྗོད་པའི་ཚེ་དེ་འདྲ་བརྗོད་དགོས། ད་ཁོ་གཉིས་རྒན་གཞོན་བརྩིས་པའི་ཚེ་ན། དཔེར་ན། ཡེ་ཤེས་ཆོས་གྲགས་ང་གཉིས་འདྲ་ཅིག་ད་གྲལ་ན་བསྡད་རང་ག་གཅིག་སུ་ཁྱོད་ལྟར་ཏེ་གཅིག་སུ་ང་ལྟར་སུ་ང་གཉིས་པོ་ད་རྒན་གཞོན་བརྩིས་འདི་འདྲ་བྱས་ན། ཨ་ན་ང་གཉིས་སུ་གི་ལྟར་ཏེ་ང་གཉིས་ལྟར་ཅིག་ཁྱོད་རང་བསྙེན་པར་རྫོགས་ལོ་ག་དུས་རྫོགས་པ་དང་པོ་དེ་དྲིས། ལོ་རྫོགས་ནས་ལོ་དེ་ང་གཉིས་པོ་ང་འདི་རྒྱུ་ཚར་ཟེར་ན་ད་ཐག་ཆོད་ཚར་བ། དེ་ནས་དེ་གི་ལྟར་བསྡད་བྱས་ལོ་དེ་གཅིག་པ་རེད་འདུག་ན། ཨ་ནི་ཁྱོད་དེ་ནས་ལོ་དེ་ན་ཡིན་ན་ནི་ཟླ་བ་ག་རེ་ན་ཡིན་པ། ལོ་གཅིག་པ་རེད་འདུག་ན་ཟླ་བ་ག་རེ་ནས། ད་ཟླ་བ་དེ་གཅིག་པ་ཡིན་སྲིད་ཀྱི་རེད་བ་དགེ་སློང་ཁ་ཤས། ཟླ་བ་གཅིག་པ་རེད་ན་ནི་ཁྱོད་ཟླ་བ་ཡར་ངོ་ཡིན་པས་མར་ངོ་ཡིན་པ། ད་དེ་གཅིག་པ་ཡོང་སྲིད་ཀྱི་རེད་བ། དེ་རེད་ན་ནི་ཁྱོད་ཉི་མའི་གུང་ལ་ཡིན་མཚན་མོའི་གུང་ལ་བསྙེན་པར་རྫོགས་ཡིན། འོ་དེ་འདྲ་ཞིག་མ་རྒན་གཞོན་བརྩི་དུས་དེ་འདྲ་བརྩི་དགོས་ཟེར། དེ་ལྟས་ལས་སླ་པོ་ཡོད་རེད་བ། ར་རུན་ནས་ས་བདུན་པ་དེ་ཁྲིམས་འགོར་བ་ད། ལོ་འགོར་ཁྲ་ཤོད་ཟིན་དེ་ག་རེད་བ། དུས་ཚོད་བརྗོད་དུས་དང་པོ་ཁྲ་རིམ་ནས་བརྗོད་དགོས་ཟིན་འདུག་ཡིན་ན་འདུལ་བའི་ལེགས་སྦྱོར་ནང་ན་ར་རིམ་དུ་བརྗོད་བྱ་དེ་ག་འདྲ་ཡིན་ན། གཅིག་པུ་དེ་ཡིན་དགོས་ངེས་རེད་བརྗོད་རོགས། དེ་ག་རེ་ཟེར་ན་ཁྲ་རིམ་བརྗོད་དགོས་ག་རེ་ཟེར་ན། ཁོས་དང་པོ་ནས་ར་རིམ་ལ་བརྗོད་ཀྱི་དེ་ཡིན་ན། ར་རིམ་ནས་དེ་ལོ་འདི་རེད། དེ་ནས་ཟླ་བ་འདི་རེད། ཡར་ངོ་མར་ངོ་འདི་རེད། ཉིན་མཚན་འདི་རེད། མར་བརྗོད་ཀྱི་དེ་ཡིན་ན་དེ་ཚེ་རིང་ཕ་ཡུལ་དྲི་མ་དེ་ཏོག་ཙམ་ཡོད་འགྲོ་གི་རེད་བ། ད་ཅི་ཁོ་བསྙེན་པར་རྫོགས་དུས་ཏག་ཏག་དེ་རེད་ཟེར་གི་མ་རེད་བ། དང་པོ་ཉིད་དུ་དྲི་མ་དེ་ལབ་བཤད་ཀྱི་ཡིན་ན་དེ་ནས་དེ་གཞན་དག་ཡང་དེ་ཡི་དུས་ཚོད་ཏོག་ཙམ་འགྲོ་ན་ལ་ཁོ་དྲི་མ་དུས་ཚོད་ཏག་ཏག་རེད་ཚར་བ། དེ་ཁྲ་རིམ་སྔོན་བརྗོད་དགོས་ས་དེ་དེ་ཡང་དོ་ཁག་ཅིག་འདུག་བ། ཨོ་ཚུལ་ཁྲིམས་ནང་ལ་དེ་གསུངས་བཞག་བརྗོད་པའི་ཚེ་ཁྲ་རིམ་ནས་བརྗོད་དགོས། བརྩི་བའི་ཚེ་ནི་ར་རིམ་ནས་བརྩི་དགོས། ཨོ་ད་དེ་ཟེར་དགོས་འདི། ཉིན་མཚན་གྱི་ཆ་སྔ་དྲོ་ལ་སོགས་པ་དང་། ཉིན་མཚན་ཆ་སྔ་དྲོ་ཡིན་དང་ཕྱི་དྲོ་ཡིན་དང་བ་དེ་ཚོ་བྱས། ཨ་ནི་དུས་ཚོད་ཀྱང་ངོ་ཟེར། དུས་ཚོད་དེར་ལྔ་ཡོད་རོགས། དུས་ཚོད་ལྔ། འོ་ལྔ་གི་ནང་ནས་དུས་ཚོད་ག་རེ་ཡིན་པ་དེ་བརྗོད་དགོས། དེ་དག་ནི་ལྔའོ་ཟེར་འདུག་ད་ནི་དུས་ཚོད་ལྔ་དེ་ག་རེ་ཟེར་ན། དགུན་གྱི་དུས་དང་། དཔྱིད་ཀྱི་དུས་དང་། དབྱར་གྱི་དུས་དང་། དབྱར་ཐུང་ངུའི་དུས་དང་། དབྱར་རིང་པོའི་དུས་སོ། ནམ་རྒྱུན་འདུལ་བ་ནས་བཤད་པའི། འདུལ་བ་ནས་བཤད་པའི་དུས་ཚོད་ལྔ་བཞག་དུས་དེ་བཞག་དགོས་རེད་བ། ད་ལྟ་དགུན་གྱི་དུས་ཟེར། དགུན་གྱི་དུས་ཟེར་དུས་དགུན་ཟླ་བ་བཞི་བཞག་དགོས་རེད་བཞི། ཨ་རེད། དེ་འགོ་དེ་ག་ནས་བཙུགས་པ་ཟེར་ན་ང་ཚོ་ཟླ་བ་10པའི་ཚེས་པ་16ནས་འགོ་བཙུགས་པ་རེད། འདུལ་བ་གི་ལོ་དེ། ང་ཚོ་དེང་སང་ན་ལོ་ཟེར་བོད་ཟླ་དང་པོའི་ཚེས་པ་1ནས་བརྩི་དགོས་རེད་བ། འདུལ་བ་ནས་བཤད་པའི་གི་ལོ་དེ་འགོ་དེ་ག་ནས་བཙུགས་པ་རེད་ཟེར་ན། འདུལ་བ་ནས་བཤད་པའི་ད་ལོ་གསར་ཞིག་བཏང་པ་ཡིན་ན་ལོ་འགོ་དེ་ག་ནས་བཙུགས་པ་རེད་ཟེར་ན། ཟླ་བ་10པའི་འགོ་ཟླ་བ་རེད་བ། འགོ་ཟླ་བའི་ཚེས་པ་15་16ནས་བཙུགས་པ་རེད། 16ནས་བརྩིས་པའི་གི་དེ་ནི་ཟླ་བ་བཞིའི་རིང་ལ་དགུན་རེད། དེའི་རྗེས་ལ་ཟླ་བ་བཞིའི་རིང་ལ་དཔྱིད་ཀ་རེད། ཡ། རོ། དགུན་གྱི་དུས་དང་དཔྱིད་ཀྱི་དུས་དང་། ནི་དབྱར་གྱི་དུས་དང་། དབྱར་གྱི་དུས་དེ་ཟླ་བ་གཅིག་རེད་གཅིག་དབྱར་གྱི་དུས་དེ་ཟླ་བ་གཅིག་རེད། དབྱར་ཐུང་ངུའི་དུས་དེ་ཉི་མ་གཅིག་རེད་ཉི་མ་གཅིག་ཉི་མ་གཅིག་ང་ཚོ་ནམ་རྒྱུན་གཅིག་པུ་འདུག་དབྱར་ཁས་ལེན་འདུག་ཟླ་བ་དྲུག་པའི་ཚེས་པ་16ཉིན་གོ་དེ་རེད། ཉི་མ་གཅིག་མ་གཏོགས་ཡོད་མ་རེད། དབྱར་ཐུང་ངུ་ཟེར་གྱི་འདུག་ད་དེའི་རྗེས་ལ་དབྱར་རིང་པོ་རེད། དབྱར་རིང་པོ་དེ་ལ་ཟླ་བ་གཉིས་དང་ཞག་པོ་29ཡོད་རེད། དེ་ནི་ཟླ་བ་12ཚང་སོང་། ཨ་ལི་དགུན་ཟླ་བ་བཞི་བྱས། དཔྱིད་ཟླ་བ་བཞི་བྱས། དབྱར་དེ་ལ་ཟླ་བ་གཅིག་བྱས། དབྱར་ཐུང་ངུ་དེ་ལ་ཉི་མ་གཅིག་བྱས། དབྱར་རིང་པོ་དེ་ལ་ཟླ་བ་གཉིས་དང་ཞག་པོ་29བྱས། ད་ཅི་དབྱར་ཐུང་ངུ་ནང་ལ་ཉི་མ་གཅིག་འགྲོ་ཚར་བ། ཨོ་དེ་བྱེད་དུས་ཨོ་དེ་འདྲ་བརྩིས་སོང་ན། དེ་ག་རེ་ག་རེ་གི་དུས་ཚོད་ཀྱི་བརྩི་སྟངས་རེད་ཟེར་ན་དུས་ཚོད་ལྔ་བརྩི་སྟངས་དེ་ལྔ། ཨོ་དུས་ཚོད་ལྔ་བརྩི་ཡ་དེ་དགོས་པ་ག་རེ་ཡོད་ཟེར་ན་ད་འདི་གཤམ་ལ་ཡོད་རེད་ལ། དབྱར་ཐུང་ངུ་ངོས་བཟུང་བའི་ཆེད་དུ་ཡིན་ཟེར། དབྱར་ཐུང་ངུ་ཟེར་དེ་ངོས་བཟུང་བའི་དགོས་པ་ཡོད་ཟེར། ད་འདི་ནང་གསལ་པོ་ཡོད་འདི། དབྱར་ཐུང་ངུའི་དུས་དང་དབྱར་རིང་པོའི་དུས་སོ། དང་པོ་གཉིས་ནི་ཟླ་བ་བཞི་བཞིའོ་ཟེར་འདུག་སྟེ། དགུན་དང་དཔྱིད་གཉིས་ལ་ཟླ་བ་བཞི་བཞིའོ། འོག་མ་ནི་ཟླ་བ་གཅིག་གོ་ཟེར། འོག་མ་ཟེར་ཏེ་དབྱར་ཟེར་གྱི་ཟླ་བ་གཅིག་བྱས། དེའི་འོག་མ་ཟེར་གྱི་དབྱར་ཐུང་ངུ་དག་རེད། དེའི་འོག་མ་ནི་ཉིན་ཞག་གཅིག་གོ། ཐ་མ་ནི་ཟེར་དབྱར་རིང་པོ་དེ་རེད་བ། ཐ་མ་ནི་དེའི་ཟླ་བ་གསུམ་དུ་མ་ཆུད་པའོ། དབྱར་ཐུང་ངུ་དེ་གི་ཟླ་བ་ཁོ་ཟླ་བ་གསུམ་ལོན་པ་ལ་ད་ག་ད་དབྱར་ཐུང་ངུ་དེ་གི་བ་ཆགས་ཟེར་བ། ཨ་རེ། ཟླ་བ་གསུམ་ལོན་པ་ལ་དབྱར་ཐུང་ངུ་ཉི་མ་གཅིག་པ་ཆགས་ཟེར་བ་དེ་མ་ཆོག་པའོ་ཟེར་རེད། ཐ་མ་ནི་དེའི་ཟླ་བ་གསུམ་དུ་མ་ཆོག་པའོ་ཟེར། འོ་ད་དེ་བར་དུ་དེ་བར་དུ་དེར་ད་ང་ཚོ་དུས་འཁོར། དུས་འཁོར་བཅུ་པ་ད་བསྟན་ཡ་དེ་རེད། ད་ལི་དེ་བྱེད། ད་ད་ཅིག་དེར་ལྟ་ཤོག་ད་སྡོམ་ན་འདི་འདུག་མཇུག་ཆོག་ཟེར། ད་མཇུག་ཆོག་ད་ཅི་མཇུག་ཆོག་ང་ཚོ་གཉིས་ཡིན་ཟིན་པ། མཇུག་ཆོག་བསྙེན་བཀུར་གནས་དང་གནས་མིན་སོགས། ཤེས་ཕྱིར་དུས་འཁོར་བཅུ་དང་བསླབ་བྱ་རྣམས། གསུངས་ཕྱིར་གདམས་ངག་བརྒྱུད་པ་རྣམ་གཉིས་ལས། ཨ་རེ། འོ་དེ། ད་ཁོ་གཉིས་པོ་གི་དགོས་པ་དེ་ཁ་ཐུག་ཁ་ཐུག་བཤད་འདུག་ཨ་འདི་ཨ་རེ། མཇུག་ཆོག་བསྙེན་བཀུར་གནས་དང་གནས་མིན་སོགས། བསྙེན་བཀུར་གྱི་གནས་དང་གནས་མ་ཡིན་པ་རེད་བ། ད་ག་འདྲ་གཅིག་གཅིག་ཡ་ཕྱག་བྱ་བ་དང་མཆོད་པ་ཕུལ་བ་དང་རྒན་གཞོན་བརྩི་བའི་བརྩི་སའི་གི་འོས་སུ་གྱུར་མ་གྱུར་ཤེས་པའི་ཆེད་དུ་ནི་དུས་འཁོར་བཅུ་པ་དང་ཟེར་རེད། དུས་འཁོར་བཅུ་དང་། བསླབ་བྱ་རྣམས་གསུངས་ཕྱིར་གདམས་ངག་བརྒྱུད་པ་རྣམ་གཉིས་ལས། བསླབ་བྱ་གསུང་བའི་ཆེད་དུ་ནི་གདམས་ངག་བརྒྱུད་པ་གསུང་བྱ་འདི་འདི་ཡོད་རེད་ཟེར་ནི་ད་དགེ་སློང་ཕ་ལ་བྱེད་ན་གདམས་ངག་བྱེད་ན་མདོ་ཚན་11་ཡོད་རེད་བ། དོན་ཚན་20་ཐམ་པ་ཡོད་མ་རེད། འོ་བ་དེ་བརྗོད་དགོས་རེད། རྣམ་གཉིས་ལས། ད་ནི་ག་རེ་ག་རེ་བརྗོད་དགོས་ཟེར་ན་དྲི་རྫས་ད། དྲི་རྫས་དེ་བརྗོད་དགོས། དང་པོ་དྲི་རྫས། དྲི་རྫས་དེ་ཐམས་ཅད་དེར་སྐྱེས་བུ་ཡིན་ན་སྐྱེས་བུ། ནི་རྐང་པ་ཡིན་ན་རྐང་པ། ད་ཁྱེད་རང་ལ་ད་ག་འདྲ་དཔེར་ན་ཐམས་ཅད་དེ་དྲི་མ་སོར་ལྔ་འདྲ་བརྗོད་ན། ཨ་རེ། དྲི་མ་སོར་ལྔ་འདྲ་བརྗོད་ན་ད་ཁྱེད་རང་སྐྱེས་བུ་གཅིག་དང་རྐང་པ་གཅིག་གི་ཐོག་ལ་ཁྱེད་རང་བསྙེན་པར་རྫོགས་པར་གདའ་ཟེར་དགོས་པས་ཨ་རེ། ཐམས་ཅད་དྲི་མ། ཤིང་དེ་ལ་དྲི་མ་སོར་བཞི་ཡོད་རེད་བ། ད་དེའི་སྒང་ལ་ཡང་བསྐྱར་ཁོ་ཤིང་ཁོ་རང་ལས་རིང་ཙམ་དྲི་མ་འདུག་ན་ཁྱེད་རང་དེ་ནི་སྐྱེས་བུ་གཅིག་དང་རྐང་པ་གཅིག་གི་ཐོག་ལ་བསྙེན་པར་རྫོགས་པར་གདའ། ཡང་མིན་ན་ཁྱེད་རང་སྐྱེས་བུ་གཅིག་དང་རྐང་པ་གཉིས་ཀྱི་ཐོག་ལ་བསྙེན་པར་རྫོགས་པར་གདའ། སྐྱེས་བུ་གཅིག་དང་རྐང་པ་གསུམ་གྱི་ཐོག་ལ་བསྙེན་པར་རྫོགས་པར་གདའ་ཟེར་ཟེར་གོ་ད། ད་སྐྱེས་བུ་གཅིག་དང་རྐང་པ་བཞིའི་ཐོག་ཟེར་ཡ་ཡོད་མ་རེད། དེ་ཟེར་ན་སྐྱེས་བུ་གཉིས་རེད་འགྲོ་ཨ་རེད། ཁྱེད་རང་སྐྱེས་བུ་གཉིས་ཀྱི་ཐོག་ལ་བསྙེན་པར་རྫོགས་པར་གདའ་ཟེར་ཟེར་གོ་རེད་བ། འོ་དེ་ཟེར་གོ་ནི་དྲི་རྫས། ད་ཉིན་མཚན་ཆ་དང་ཟེར་ཏེ་ནི། འོ་ད་ཉིན་མོའི་ཆ་ནི་ཉིན་མོའི་ཆ། མཚན་མོའི་ཆ་ནི་མཚན་མོའི་ཆ་བ་དེ་བརྗོད་དགོས་རེད་བ། ཉིན་མཚན་ཆ་དང་། དེ་ནི་ཚེས་གྲངས་དང་ཟེར་ཏེ་ནི། ཚེས་པ་ཨ་རེད། ནི། ཨ་ལི། ཨ་ལི་དེ་བརྗོད་དགོས་རེད། དངོས་གནས་བྱས་ན་ཟླ་བ་ཡར་ངོ་མར་ངོ་ག་རེ་ཡིན་དེ་བརྗོད་དགོས་རེད། ཟླ་བ་ཡར་ངོ་ཡིན་ན་ཡར་ངོ་མར་ངོ་ཡིན་ན་མར་ངོ་དེ་བརྗོད་དགོས་རེད། དེ་ནི་ཚེས་གྲངས་བརྗོད་དགོས་རེད་ད། ཚེས་པ་གཅིག་ཡིན་ན་གཅིག་གཉིས་ཡིན་ན་གཉིས་འོ་དེ་བརྗོད་དགོས་རེད། ད་འདི་ཤར་བ་དེ་ཚོ་ངོ་ཟླ་ཟེར་འདུག་དེ་ངོ་ཟླ་ཟེར་དུས་དེ་ཟླ་བ་ཡར་ངོ་མར་ངོ་ཟེར་བ་ད། དེ་ཏག་ཏག་ཡིན་ས་རེད། ཨ་ལི་ཚེས་གྲངས་དེ་བརྗོད་ཏག་ཏག་རེད། ཚེས་པ་ཡིན་ན་ཚེས་པ་གསུམ་རེད། ཚེས་པ་གསུམ་ཡིན་ན་ཚེས་པ་གསུམ་དེ་ག་རེ་གི་ཚེས་པ་གསུམ་རེད། ཚེས་པ་གསུམ་ལ་གཉིས་ཡོད་རེད། ཡར་ངོའི་ཚེས་པ་གསུམ་མར་ངོའི་ཚེས་པ་གསུམ་ཨ་ཡོད། ཡོད་རེད། དཔེར་ན་ང་ཚོ་ཚེས་10་དེ་ལ་ཡར་ངོའི་ཚེས་10་དང་མར་ངོའི་ཚེས་10་འདུག་ཨ། ཡར་ངོའི་ཚེས་པ་གཅིག་ཡོད་རེད། མར་ངོའི་ཚེས་པ་གཅིག་ཡོད་རེད། རེད་བ། དཔེར་ན་ཚེས་པ་16་དེ་ཚེས་པ་16་དེ་མར་ངོའི་ཚེས་1་རེད་བ། མར་ངོའི་ཚེས་1་རེད་བ། ཨོ་དེ་ནས་བྱས་ནས་གནམ་གང་བར་དུ་མར་ངོའི་ཚེས་15་བརྩི་གི་ཡོད་རེད་བ། ཨོ་དེ་ནས་བྱས་དེ་ག་རང་བརྩི་དགོས་ད། དེ་ནི་ཟླ་བའི་ངོ་དེ་བརྗོད། དེ་ནི་དུས་ཚིགས་ཟེར་དོ། དེ་ནི་དུས་ཚིགས་ཟེར་ཐམས་ཅད་དེ་རེད། ད་དུས་ཚིགས་ལྔ་གི་ནང་ནས་དབྱར་གྱི་དུས་ཡིན་ན་དབྱར། དཔྱིད་ཀྱི་དུས་ཡིན་ན་དཔྱིད། དགུན་གྱི་དུས་ཡིན་ན་དགུན། དེ་ནི་དབྱར་རིང་པོའི་དུས་ཡིན་ན་རིང་པོ། དབྱར་ཐུང་ངུའི་དུས་ཡིན་ན་ཐུང་ངུ། འོ་དེ་རེད་བརྗོད་དགོས་རེད། དུས་ཚིགས། དེ་ནི་ལོ། དེ་ནི་ལོ་དེ་བརྗོད་དགོས་རེད། ལོ་འགབ། རེད་བ། ལོ་འགབ་དེ་བརྗོད་དགོས་རེད། ད་ཕག་ལོ་ནི་ཕག་བྱི་བ་ལོ་ནི་བྱི་བ། འོ་དེ་བརྗོད་དགོས་རེད། བདུན་ཆར་བརྗོད་ཟེར་ནས་ད་བདུན་བརྗོད་ཟེར་ནས། ཡ་ད་བདུན་དེ་ཤོད་ད། གྲིབ་ཚད་བྱས། གྲིབ་ཚད་བརྗོད་དུས་ད་དེ་ནང་གསེས་རྐང་པ་དང་སྐྱེས་བུ་གཉིས་འདུག་བ། ནི་ཉིན་མཚན་གྱི་ཆ་ཟེར་ཏེ། ཉི་མ་ཡིན་ཉི་མ། མཚན་མོ་ཡིན་མཚན་མོ་གཅིག་བྱས། དེ་ནི་ཚེས་གྲངས་བྱས། ཡར་ངོ་མར་ངོ་བྱས། དེ་ནི་དུས་ཚིགས་ལྔ་གི་ནང་ལ་ག་རེ་ཡིན་མིན་བྱས། ནི་ལོ་འགྲོས་བྱས། ད་ད་ཅི་དེ་ཉི་དྲུག་མ་རེད་མ་སོང་། འོ་དེ་ཟླ་བ་འདུག་འདི་ང་ཚོས་ངོ་ཟླ་ཟེར་འདུག་ངོ་ཟླ་ཟེར་ཟླ་དེ་གཅིག་རེད། ཟླ་བ་དེ་གཅིག་རེད། ངོ་ཟེར་དེ་ཡར་ངོ་མར་ངོ་དེ་རེད་བ། ཏག་ཏག་རེད་ད། འོ་ད་བདུན་བརྗོད་དགོས་འདུག་ཟླ་བ་བྱས། དུས་ཚིགས་བྱས། ནི་ལོ་བྱས། འོ་བདུན་ཆར། བདུན་ཆར་བརྗོད། འོ་དེ་བདུན་ཆར་བརྗོད། ད་དེ་གཅིག་ཙམ་བརྗོད་བཞག་འགྲིག་མེད་རེད་བ་ད། འོ་དེ་དེ་ག་བདུན་ཆར་བརྗོད་ཟེར། དཀྱུས་གཅིག་བརྒྱ་སོགས་སྒྲུབ་ལ་གྲིབ་ཚད་བཅས་ཟེར་ད། དཀྱུས་གཅིག་ལ་དཔེར་དགེ་སློང་100་ཙམ་རེད་པ། 20 30 ད་ག་ཚོད་ཡིན་ན་འོ་དེ་ཚོ་གང་ག་ལ་ད་རྒན་གཞོན་ཡོད་རེད་བ། དེ་འོ་གྲིབ་ཚད་འཇལ་དགོས་རེད། ཡང་དགེ་སློང་གསུམ་མ་གཏོགས་སྒྲུབ་མི་དགོས་ན་གྲིབ་ཚད་འཇལ་དགོས་མ་རེད་བ། ཁོང་ཚོ་གསུམ་རྒན་གཞོན་གཅིག་པ་རེད་ཟེར་བ་རྒན་གཞོན་བལྟ་དགོས་མ་རེད་བ། ཨོ་བརྒྱ་སོགས་དྲུག་ལ་ཟེར་ཏེ་ད་བརྒྱ་དང་ད་གང་ལྟར་གསུམ་ཡན་ཆད་ག་ཚོད་ཡིན་ན་བ་དེ། བཞི་ནི་མཉམ་དུ་སྒྲུབ་ཆོག་གི་ཡོད་མ་རེད་བ། ཨོ། གྲལ་མགྱོགས་གྲལ་ཡིན་ཟེར་ཏེ། ཁོང་ཚོ་གསུམ་གྱི་གསུམ་ངན་ལ་འདིར་རྐང་པ་སེན་མགྱོགས་གྲལ། དཀྱུས་ཀྱི་བརྒྱ་སོགས་དྲུག་ལ་གྲིབ་ཚད་བཅས། ད་འདི་ཚོ་ང་ཚོ་འདི་ནི་མ་དེ་དུས་ཚོད་འདི་དཔེ་ང་ཚོ་དུས་འགྲོ་སྟངས་ཅིག་ཞེ་དྲག་ཧ་གོ་ས་མ་རེད། དེ་ཡིན་ན་ད་མ་ཚོ་ཀློག་བཞིན་འདུག་རོ། ད་འདིར་བ། ཟེར་བ། ད་ང་ཚོ་ཟླ་བ་རེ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 ་ལ་ཡ་སྐར་མ་རེ་རེ་གི་ནམ་སྐྱེ་ཡ་དུས་ཚོད་ཅིག་ཡོད་ཨ་རེད། སྐར་མ་སྨིན་དྲུག་གི་ནམ་སྐྱེ་ཡོད་རེད་ཟེར། སྐར་མ་ལག་གི་ནམ་སྐྱེ་ཡོད་རེད་ཟེར་ན་ཟླ་བ་རེ་རེ་རེ་ལ། ཟླ་བ་རེ་རེ་ལ་མིང་རེ་རེ་འདུག་སྨིན་དྲུག་ཟླ་བ་རེད་ཟེར་ན། དྲོད་ཤིང་ཟླ་བ་རེད་ཟེར་ན། ས་ག་ཟླ་བ་རེད་ཟེར་ན། ཟླ་བ་རེ་རེ་མིང་འདུག་ཨོ་དེ་མིང་བཏགས་ཙང་ཨ་ནི་ག་འདྲ་ག་རེ་ཟེར་ན། མགོ་སྐྱེས་ཆུ་བོ་དགུན་གྱི་ཟླ་བ་ཞེས། ཨ་རེ། དགུན་གྱི་ཟླ་བ་ཞིག་གི་དེ་མིང་ག་རེ་ཟེར་ན། མགོ་ཟླ་བ། རྒྱལ་ཟླ་བ། ཆུ་ཟླ་བ། དབོ་ཟླ་བ། ཨ་རེ། ཨོ་ཡ། དགུན་གྱི་ཟླ་བ་ཞེས་པ་དེ་ལ་མགོ་ཟླ་བ། རྒྱལ་ཟླ་བ། ཆུ་ཟླ་བ། དབོ་ཟླ་བ། ཨོ་དེ་ཞེས་ཟེར་ཡོད། མགོ་སྐྱེས་ཆུ་བོ་དགུན་གྱི་ཟླ་བ་ཞེས། ད་ནག་པ་ས་ག་སྣྲོན་དང་ཆུ་སྟོད་ཅེས་ཟེར། ནག་པ་ཟླ་བ། ས་ག་ཟླ་བ། སྣྲོན་ཟླ་བ། ཆུ་སྟོད་ཟླ་བ་ཟེར་བ་དེ་བཞི་པོ་དེ་དེ་ནི་དཔྱིད་ཟླ་བ་ཡིན། ད་དྲོད་ཤིང་། ད་དེ་རེད། དྲོད་ཤིང་དབྱར་རོ། ད་ཐེངས་གཅིག་དབྱར་ཟེར་གྱི་ཟླ་བ་གཅིག་བྱས་པ་ཆགས་སོང་། ཨོ། དབྱར། དྲོད་ཤིང་དབྱར། དབྱར་ཟླ་བ་དེ་མིང་ག་རེ་ཟེར་ན་དྲོད་ཤིང་ཟླ་བ་ཟེར། དྲོད་ཤིང་ཟླ་བ། དྲོད་ཤིང་ཟླ་བ་བྱས། ད་ཁྲུམས་སྟོད་ཚེས་གཅིག་ཐུང་ཟེར། ཁྲུམས་སྟོད། ཁྲུམས་སྟོད་དེ་ཡིན་རྒྱུ་ཟླ་བ་གང་ཚང་ཅིག་ཡོད་རེད་བ། ཁྲུམས་སྟོད་དེ་ཟླ་བ་གང་ཚང་ཡོད་རེད་དེ། ཁྲུམས་སྟོད་ཀྱི་ཚེས་པ་གཅིག་དེ་ཨ་རེ། མར་ངོ་གི་ཚེས་པ་གཅིག་དེ་ནི་དབྱར་ཐུང་ངུ་དེ་ཡིན། ཨ་རེ། སྐར་མ་གི་མིང་རེད་ཅེ། སྐར་མ་གི་མིང་། སྐར་མ་དྲོད་ཤིང་། ཟླ་བ་ཁོ་རང་ཟླ་བ་རེ་རེ་སྐར་མ་རེ་རེ་གི་ནམ་སྐྱེ་གི་ཡོད་རེད་བ། དེའི་མིང་བཏགས་ཡོད། འོ་དེ་ཁྲུམས་སྟོད་ཚེས་གཅིག་ཏུ་གསན་ཏོ། ཁྲུམས་སྟོད་ཟླ་བ་གི། ཁྲུམས་སྟོད་ཟླ་བ་གི་ད་ཚེས་གཅིག་དེ་ལ་ནི་ག་རེ་ཟེར་ཡོད་ཟེར་ན། དབྱར་ཐུང་ངུ། འོ། ཁྲུམས་སྟོད་ཚེས་གཅིག་ཐུང་། ད་ཁྲུམས་སྟོད་ཀྱི་ག་ཚོད་ལྷག་འདུག་ཞག་པོ། 29་ལྷག་འདུག་རེད། 29་ལྷག་འདུག་རོ། འོ་རྩ་དགུ་དེ་བྱས། དེ་ནས་དེའི་སྒང་ནས་ཐ་སྐར་ཟླ་བ། སྨིན་དྲུག་ཟླ་བ། འོ་དེ། དེ་ཟེར་དུས་ད་ག་ཚོད་རེད་དེ། དབྱར་རིང་པོ། དབྱར་རིང་པོ་ད་ཅི་ཟླ་བ་གཉིས་དང་ཞག་པོ་29་ཡོད་པ། ཞག་པོ་29་དེ་ཁྲུམས་སྟོད་ཟླ་བའི་ཞག་པོ་29་བྱས། ཐ་སྐར་ཟླ་བ་ཆ་ཚང་བྱས། སྨིན་དྲུག་ཟླ་བ་ཆ་ཚང་བྱས། འོ་དེ་ལ་ཡ་དེ་ཟེར་གི་རེད། འོ་དབྱར་རིང་པོ། ཨ་རེད། ད་ན་ད་ཅི་ཟེར་ན་ཞེ་རེད། དཔེར་ན་དབྱར། ད་ཅི་འདུལ་བ་ནས་བཤད་པའི་དུས་ཚིགས། འདུལ་བ་ནས་བཤད་མ་ཟད་སྤྱིར་བཏང་ང་ཚོ་དུས་ཚིགས་དེར་སྤྱིར་བཏང་ག་ཚོད་ཡོད་ཟེར། སྤྱིར་བཏང་བཞི་ཡོད་ཟེར་གི་རེད་བ། ཨ་རེད། ཨོ་ལགས་སོ། དུས་ཚིགས་གསུམ་ཕྱེ་བ། བཞི་ཕྱེ་བ། ལྔ་ཕྱེ་བ། དྲུག་ཕྱེ་བ། རོ། ལོ་གཅིག་གི་དུས་ཚིགས་དེར་བགོ་བཤའ་རྒྱབ་སྟངས་མི་འདྲ་བ་དེ་ཡོད་རེད། བཞི་ཡོད་བཞི། དུས་ཚིགས་གསུམ་ཕྱེ་བ་གཅིག་བྱས། ཨ་ནི། བཞི་ཕྱེ་བ་གཅིག་བྱས། ལྔ་ཕྱེ་བ་གཅིག་བྱས། དྲུག་ཕྱེ་བ་གཅིག་བྱས། ད་གང་འདྲ་ཟེར་ན། དུས་ཚིགས་བཞི་ཕྱེ་དུས་ད་གང་ལྟར་སྟོན་ཟླ་བ་བརྩི་རྒྱུ་མ་རེད། ཨ་རེད། དགུན་དཔྱིད་དབྱར་གསུམ་པོ་དེ་ལ་ཟླ་བ་བཞི་རེ་བཞི་རེ་བཞག་དགོས་རེད། ཨ་རེད། དུས་ཚིགས་གསུམ་བརྩི་དུས། དུས་ཚིགས་གསུམ་བརྩི་དུས་དགུན་ཁ་སྟོན་ཟླ་བ་བརྩི་གི་མི་འདུག་སྟོན་མ་བརྩིས་པའི་ཕྱིར་ནི་དགུན་དཔྱིད་དབྱར་གསུམ་པོ་དེ་ལ་ཟླ་བ་བཞི་བཞི་བཞི་བརྩི། འོ་དེ་དུས་ཚིགས་གསུམ་ཕྱེ་སྟངས་དེ་རེད། ད་དུས་ཚིགས་བཞི་ཕྱེ་སྟངས་དེ་ང་ཚོ་ནམ་རྒྱུན་འཇིག་རྟེན་ཡོངས་གྲགས་དེ་རེད། དགུན་དཔྱིད་སོས་ཀ་དབྱར་ཟེར་ནས་མར་སྟོན་ཟེར་ནས་ཡོད་ར། དབྱར་དགུན་སྟོན་དཔྱིད་བཞི་ཡོད་རོ། དེ་ཟླ་བ་གསུམ་གསུམ་གསུམ་བྱས། དེ་ནམ་རྒྱུན་ཡོངས་གྲགས་དེ་བྱས། ད་ལྔ་ཕྱེ་སྟངས་ད་ལྟ་འགྲོ་སོང་། རེད་སོང་། དགུན་ཟླ་བ་བཞི་རེད་སོང་། དཔྱིད་ཟླ་བ་བཞི་རེད་སོང་། དེ་ནས་དབྱར་ཟླ་བ་གཅིག་རེད་སོང་། དབྱར་ཐུང་ངུ་ཉིན་ཞག་གཅིག་རེད་སོང་། དབྱར་རིང་པོ་དེ་ཟླ་བ་གཉིས་དང་ཞག་པོ་29་རེད་སོང་། འོ་དེ་ཕྱེ་སྟངས་དེ་ག་རེ་ཡོད་ཕྱེ་སྟངས་རེད་སོང་། དུས་ཚིགས་ལྔ་ཕྱེ་སྟངས་རེད། ད་དུས་ཚིགས་དྲུག་ཕྱེ་དེ་ག་རེ་ཟེར་ན། དགུན། དགུན་སྨད། དཔྱིད། སོས་ཀ། དབྱར། སྟོན་ཟེར་བ་དེ་རེད། ནམ་རྒྱུན་ང་ཚོ་གསོ་སྦྱོང་ལ་གསུང་ང་འདུག་དུས་ཚོད་ལ་དགུན་དགུན་སྨད་དཔྱིད་སོས་ཀ་དབྱར་སྟོན་དང་དྲུག་ཏུ་ཤར་བ་ལས་སང་གི་སྐྱ་རེངས་ཤར་བ་གཅིག་གཅིག་གཅིག་འདས་སོ་ཟེར་གཅིག་གསུང་ང་འདུག་དུས་ཚིགས། འོ་དེ་དུས་ཚིགས་དྲུག་ཕྱེ་སྟངས་དེ་རེད། རེད་སོང་ད། ཡ་གཅིག་བཤད་ད་ལེ། ཡ་དུས་ཚིགས་ཕྱེ་ཚུལ་ག་ཚོད་ཡོད་ཟེར་ན་དུས་ཚིགས་དེ་ལ། དུས་ཚིགས་དེར་ཕྱེ་ཚུལ་མི་འདྲ། བཞི་རོ། བཞི་ག་རེད། གསུམ་བྱེད་དེ། ཨོ། ད་ཡང་དེ་ཚོ་གསུམ་བྱེད་དེ་ཡང་ག་འདྲ་ག་འདྲ་བྱེད་དེ་རེ་རེ་ལ་ཟླ་བ་ག་ཚོད་ག་ཚོད་ཡོད། ཨོ་བཞི་ཡོད་ན་དེ་ཚོ་གསུམ་དེ་ག་འདྲ་བཞག་ཨོ་དེ་མ་གཏོགས་ཅིག་སྟོན་ཟིན་རྩིས་མེད་རེད། དེ་ང་ཚོ་དེ་ཚོ་རེད་མེད་འགྲོ། ང་ཚོ་བོད་ལ་ཡིན་ན་བྱང་རྩེ་གྲྭ་ཚང་ལོ་གཅིག་ལ་དགེ་བསྐོས་བྱེད་དེ་དེ་དགེ་བསྐོས་གསུམ་བྱེད་དགོས་འདུག་དགུན་ཆོས་དགེ་བསྐོས། དཔྱིད་ཆོས་དགེ་བསྐོས། དབྱར་ཆོས་དགེ་བསྐོས་ཟེར་མ་གཏོགས་ཅིག་སྟོན་ཆོས་དགེ་བསྐོས་ཟེར་ཡོད་མ་རེད། ཁོ་རང་སྟོན་ཆོས་དགེ་བསྐོས་དེ་དབྱར་གནས་དགེ་བསྐོས་དེ་གི་རྒྱུ་ཚ། སྟོན་ཆོས་དེ་རྒྱུ་ཚ་མ་མེད་ཡིན་ཙང་དེ་དགེ་བསྐོས་ལོ་རེར་གསུམ་གསུམ་བྱེད་དགོས་འདུག་མི་དུས་ཚོད་གསུམ་ཡིན་ཙང་དེ་འདྲ་གི་མེད་འགྲོ། དེ་ནི་ད་བཞི་བྱེད་དུས་ག་འདྲ་བྱེད་སོང་། འོ་དེ་ནི་རྒྱུན་ར་དེ་བྱེད། ད་རེ་རེར་ཟླ་བ་ག་ཚད། ཟླ་བ་གསུམ་གསུམ། ད་ལྔ་བྱེད་དུས་ག་འདྲ་བྱེད་སོང་། ཡ་ཡ་རེད། ད་ཅི་ང་ཚོ་དུས་ཚོད་གསུམ་བྱས་ཡ་བྱས་པ། གསུམ་བྱས་ག་ནང་ལ་དགུན་དང་དཔྱིད་གཉིས་པོ་ཟླ་བ་བཞི་རང་འཇགས་བྱས། དབྱར་དེ་ལ་ནང་གསེས་པ་གསུམ་བྱས་བཞག་རེད། གསུམ། ཨ་རེད། དབྱར་ཟེར་གཅིག་དབྱར་ཐུང་ངུ་ཟེར་གཅིག་དབྱར་རིང་པོ་ཟེར་གཅིག་ཨ་རེད། ཨོ་དེ། ཨོ་ད་དེའི་ནང་ལ་ད་འདི་རེད། ད་འདི་ན་ག་རེ་ཟེར་བ་ཟེར་ན། དུས་ཚོད་ལྔ་བྱེད་དགོས་ཀྱི། ཨ་རེད། དགོས་པ་དེ་བཤད་དགོས་རེད། དགོས་པ་འདི། སྔ་ཕྱི་དབྱར་ཐུང་ངོས་བཟུང་ཟེར། དེ་ལ་དབྱར་ཕྱི་མ་ཁས་ལེན་ཕྱིར་རོ་ཟེར་འདུག་ཨ་རེད། དབྱར་ཐུང་ངུ་དེ་ནི་དབྱར་ཐུང་ངུ་ངོས་བཟུང་བའི་ཆེད་དུ་ཡིན་ཟེར། དབྱར་ཐུང་ངུ་ངོས་བཟུང་བ་ལ་དེར་དགོས་པ་ག་རེ་ཡོད་ཟེར་ན། མི་རྟག་པ་དྲན་པའི་དགོས་པ་ཡོད་ཟེར། དབྱར་ཐུང་ངུ་དེ་ཉིན་ཞག་གཅིག་མ་གཏོགས་མེད་པས་ཤི་བ་དང་འདྲ་བ་པས་དུས་ཚོད་ཐུང་ཐུང་མ་གཏོགས་མེད་ཙང་དེ་ལ་བརྟེན་ནས་ནི་མི་རྟག་པ་དྲན་པའི་དགོས་པ་ཡོད་ཟེར་འདུག་ཨ་རེད། དབྱར་ཐུང་ངུ་ངོས་བཟུང་དགོས་པ་ཡོད་ཟེར། སྔ་ཕྱི་དབྱར་ཐུང་ངོས་བཟུང་། དེ་ལ་དབྱར་ཕྱི་མ་ཁས་ལེན་ཕྱིར་རོ་ཟེར། ད་དབྱར་སྔ་མ་ཁས་ལེན་མ་ཐུབ་ན་ནི་དབྱར་ཕྱི་མ་ཁས་ལེན་དགོས་ཨ་རེད། ཨོ་ཡ། དབྱར་ཕྱི་མ་ཁས་ལེན་དུས་དེ་ནས་ལེན་དགོས་རེད་བ། ང་ཚོ་ཟླ་བདུན་པའི་ཚེས་པ་16ལེན་དགོས་རེད་བ། ནམ་རྒྱུན་ལེན་དགོས་རེད། ཕྱི་མ་ཁས་ལེན་ཕྱིར་རོ། ད་དུས་ཚོད་གསུམ་བྱེད་ཡ་དེ་ག་རེ་ཟེར་ན། ད་ཅི་ཟླ་བ་བཞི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 ་བྱས་ནས་གསུམ་བྱེད་ཡོད་བ། དེའི་དགོས་པ་ག་རེ་ཟེར་ན། གསུམ་བྱེད་པ་དམན་པ་ཕྱགས་དར་ཁྲོད་ཀྱི་ཚད་རྟོགས་ཕྱིར། ང་ཚོ་ནམ་རྒྱུན་ཕྱགས་དར་གོས་ཕྱགས་དར་ཁྲོད་པ་ཟེར་མཁན་ཅིག་དགོས་ཟེར་ཡོད་རེད་བ། ད་ག་ད་གོས་གསར་པ་གསར་རྐྱང་མེད་པ་པའི་ཕྱགས་དར་ཁྲོད་ཀྱི་གོས་ཅིག་གོན་དགོས་ཟེར་ཡོད་རེད། ཨོ་ཕྱགས་དར་ཁྲོད་དེ་ལ་ཡ་དེ་ནི་དམན་པ་ཕྱགས་དར་ཁྲོད་པ་དང་དོར་བ་ཕྱགས་དར་ཁྲོད་པ་ཟེར་གཉིས་ཡོད་རེད་བ། ཨོ་དེའི་ནང་ལ་གི་དམན་པ་ཕྱགས་དར་ཁྲོད་ཀྱི་ཚད་རྟོགས་པ་ཞིག་ཡིན། དེ་ག་འདྲ་ཟེར་ན། སྔོན་མ་རྒྱ་གར་ལ་ཡ་དེ་ནི་དེ་འདྲའི་དུས་ཚོད་བཞི་པོ་དེ་ལ་ཟླ་བཞི་བཞི་དུག་ལོག་དེ་གོན་ས་དང་དེ་ནི་ཁོ་ཚོས་ཡང་མིན་ན་མེ་ལ་སྤྲད། ཡང་མིན་ན་གཡུག་བཞག་གི་ཡོད་རེད། ཨ་རེད། དགུན་ཟླ་བ་བཞི་གི་རིང་ལ་ཁོང་དགུན་གྱི་དགུན་གོས། དགུན་གོས་དེ་གོན། དེ་ནི་ཁོ་རང་འགྲིག་དེ་ལོངས་སྤྱོད་མེད་ཡིན་པ་རེད། ད་དེ་ནང་བཞིན་གྱི་དཔྱིད་ལ་ཟླ་བ་བཞི་གོན་ནི་ལོངས་སྤྱོད་མེད། ད་དེ་འདྲ་བྱས་ནས་དུས་ཚོད་བཞི་བཞི་ལ་ཡ་ད་དུག་ལོག་སྣ་ཁ་མི་འདྲ་མི་འདྲ་བྱས་པ་དེ་ལོངས་སྤྱོད་མེད། ད་དེ་ཁོ་ཚོ་ལོངས་སྤྱོད་ཚར་བ། ད་སྤྱོད་ཚར་ད་ཁོ་གོས་དམན་པ་རེད་ཟེར་བ། འོ་ད་དགེ་སློང་རེད་ཡ། ད་ང་ཚོ་དེ་དུས་ཚོད་དུ་གོས་དེ་ལེན་ག་འགྲོ་ན་འགྲོ་ཡག་གི་དུས་ཚོད་རེད་ཤག་ག་རེ་ཟེར་ན་དགུན་གྱི་ཟླ་བ་བཞི་དེ་རྫོགས་སོང་། ད་ཁོ་ཚོས་གོས་པ་མེ་ལ་སྤྲད་པའི་སྐབས་སུ་རེད་ཟེར་ནས། འོ་དེ་འདྲ་ཧ་གོ་ཡ་ཆེད་དུ་ཡིན་ཟེར་རེད། དམན་པ་ཕྱགས་དར་ཁྲོད་ཀྱི་ཚད་རྟོགས་ཕྱིར་རོ་ཟེར། མ་གཏོགས་མི་ཡི་ལོ་མ་ཚ་གང་ལོང་འདྲ་རག་མ་རེད་བ། འོ་ད་མི་མ་སྤྲད་པའི་སྐད་མཚམས་ད་དུས་ཚོད་དེ་འདི་འདྲ་འདི་འདྲ་རེད་ཟེར་ན་དུས་ཚོད་བཟོས་བྱས་དེ་ནི་ཏག་ཏག་ཧ་གོ་གི་ཡོད་རེད་བ། འོ་དེའི་དགོས་པ་ཡིན་ཟེར། དམན་པ་ཕྱགས་དར་ཁྲོད་ཀྱི་ཚད་རྟོགས་ཕྱིར་ཟེར། ད་ཅི་དུས་ཚོད་དྲུག་བྱས་ཡ་དེ་ག་རེ་ཟེར་ན། གསོ་སྦྱོང་14པ་བདེ་བླག་ཏུ་ཐོབ་པ་ཞིག་ཡིན་ཟེར་འདི། གསོ་སྦྱོང་བཞི་ལས་དགུན་དགུན་སྨད་དང་དུས་ཚོད་དྲུག་དེ་འདི་རེད་འདི། དགུན་སྟོད་དགུན་སྨད་དང་དཔྱིད་དང་སོས་ཀ་དབྱར་སྟོན་དྲུག་གསུངས་པ། ཨ་རེད། དུས་ཚིགས་དྲུག་བྱས་དུས་ཚིགས་རེ་རེ་ལ་ཟླ་བ་གཉིས་གཉིས་བཞག་དགོས་རེད། ཨ་རེད། དགུན་སྟོད་ལ་ཟླ་བ་གཉིས། སྨད་ཟླ་བ་གཉིས། དཔྱིད་ཟླ་བ་གཉིས། སོས་ཀ་ཟླ་བ་གཉིས། དབྱར་ཟླ་བ་གཉིས། སྟོན་ཟླ་བ་གཉིས་བྱས་ནས་ད་དྲུག་གཉིས་12རེ་འགྲོ་བ། ཨོ་དེ་དེ་ག་རེ་དགོས་པ་ཡོད་རེད་ཟེར་ན། 14གསོ་སྦྱོང་རྟོགས་དེ་ཡིན། 14གསོ་སྦྱོང་14པ། ང་ཚོ་གསོ་སྦྱོང་14པ་དེ་ག་དུས་འཁེལ་དགོས་རེད། གསོ་སྦྱོང་14པ་དེ་ག་དུས་འཁེལ་དགོས་རེད། ལོ་གཅིག་ལ་གསོ་སྦྱོང་14པ་ག་ཚོད་ཡོད། གསོ་སྦྱོང་15པ་ག་ཚོད་ཡོད། གསོ་སྦྱོང་14པ་དྲུག་ཡོད་ཟེར་བ་དྲུག་ད་ཟླ་བ་ཡར་ངོ་ཡིན་ན་གསོ་སྦྱོང་14པ་མེད་པས་ཁྱབ་འདུག་ཟླ་བ་ཡར་ངོ་ལ། ཟླ་བ་ཡར་ངོ་གི་གསོ་སྦྱོང་ལ་གསོ་སྦྱོང་15པ་མ་གཏོགས་ཡོད་མ་རེད། ད་ཟླ་བ་མར་ངོ་གི་གསོ་སྦྱོང་14དེ་ག་རེ་ཡོད་ཟེར་ན། ཟླ་བ་ཡ་གང་ཡིན་པ་དེར་ཁྱེར་ཡ། ཟླ་བ་ཡ། ཡ་དང་ཆ་ཧ་གོ། ཨོ་ཟླ་བ་ཡ་གང་གི་དེ་ནི་འདི་གནམ་གང་སྦྱོར་བ་དང་། ཨོ་དེ་ལ་དེ་ནི་གསོ་སྦྱོང་14པ་དེ་འཁེལ་དགོས། ཡང་ན་ཡ་ཆ་དང་ཡ་ཡོད་རེད་བ། དཔེར་ན་ང་ཚོ་བོད་ཟླ་དཔེར་ན་བོད་ཟླ་དང་པོ་གཉིས་པ་བྱས་ན་ད་གཉིས་པའི་གནམ་གང་ལ་དེ་ནི་གསོ་སྦྱོང་14་འཁེལ་གྱི་ཡོད་རེད། མ་རེད་ད། དང་པོའི་གནམ་གང་ལ་14་པ་འཁེལ་གྱི་ཡོད་རེད་ཡ་རེད་བ། ད་གསུམ་པའི་གནམ་གང་ལ་གསོ་སྦྱོང་14་འཁེལ་བ་དེ་འདྲ་གི་བརྩིས་པའི་ལྔ་པ་བདུན་པ་དགུ་པ་11་པ། གསོ་སྦྱོང་14་དེ་འཁེལ་ཡ་དེ་དེར་འཁེལ་གྱི་ཡོད་རེད། ཡིན་གྱི་ཁོ་ཚེས་ཞག་དང་ཉིན་ཞག་མ་སྙོམས་ནས་དེ་འདྲས་ཀྱི་ཅིག་རིག་གི་ཡོད་ཟེར་བ། ཨ་རེད། ཨོ་དེ་འདྲས་ཧ་གོ་ཡི་ཆེད་དུ་ནི་དུས་ཚིགས་དྲུག་ཕྱེ་བ་ཡིན། དཔྱིད་དང་སོས་ཀ་དབྱར་ཚ་དྲོ་གསུམ་པོ་14་གསོ་སྦྱོང་བདེ་བླག་རྟོགས་ཞེས་དང་། ད་བཞི་ཕྱེ་འཇིག་རྟེན་ཐ་སྙད་མཐུན་ཕྱིར་ཟེར་བ། ད་དུས་ཚིགས་བཞི་ཕྱེ་བ་དེ་འཇིག་རྟེན་གྱི་ཐ་སྙད་དང་མཐུན་པ་རེད། རེད་བ། འཇིག་རྟེན་ཐ་སྙད་ལ། གསོ་སྦྱོང་15་པ་ད་ལོ་གཅིག་ཟླ་བ་དེ་རེད་བ། ཨོ། ཟླ་བ་12་ལ། ཟླ་བ་12་ལ་ནི་གསོ་སྦྱོང་24་ཡོང་གི་རེད་བ། གསོ་སྦྱོང་24་གི་ནང་ལ་ད་གསོ་སྦྱོང་དྲུག་བབས་པ་ཡོད་རེད་བ། ཟླ་བ་རེར་གསོ་སྦྱོང་གཉིས་རེ་གཉིས་རེ་ཡོད་རེད་བ། གསོ་སྦྱོང་24་ཡོང་གི་རེད། ཡིན་ན་ད་འོང་དེ་འོང་དེ་དེ་ཟེར་བ་རེད་ད། ང་ཚོ་དགག་དབྱེ་བྱས་པའི་བསྙེན་བཀུར་ཡང་གསོ་སྦྱོང་ཡོད་མ་རེད། དགག་དབྱེ་གསོ་སྦྱོང་མིན་ཡང་དེ་དུས་ཐོབ་ཟེར། དགག་དབྱེ་གསོ་སྦྱོང་དུ་མ་རེད་དེ་དགག་དབྱེ་གསོ་སྦྱོང་གི་དུས་ཐོབ་པ་ཡིན་ཟེར། དེ་ཟེར་དུས་ད་ལོ་གཅིག་ལ་ནི་གསོ་སྦྱོང་24་མ་བྱས་ད་ད་གཙང་དུ་ནམ་རྒྱུན། ལོ་གཅིག་ལ་གསོ་སྦྱོང་24་མ་བྱས་ད། མེད་ད་23་མ་གཏོགས་མེད་པས་ཟེར། མེད་ད་དགག་དབྱེ་བསྙེན་བཀུར་ལ་ནི་གསོ་སྦྱོང་བྱེད་དགོས་མ་རེད་བ་དེ། དེ་ཉི་མ་ནི་གཞི་གསུམ་ཆོ་ག་ནི་ཡོད་པ་གཞི་བཞག་རེད། འདི་ཅི་སྟེ་དགག་དབྱེ་བྱེད་དགོས་རེད། དགག་དབྱེ་ཡིན་གྱི་གསོ་སྦྱོང་བྱས་ན་འགྲིག་མེད་རེད་བ་ད། ཨ་རེད། ནི་དགག་དབྱེ་གསོ་སྦྱོང་ནི་གསོ་སྦྱོང་དངོས་གནས་བྱས་ན་ད་དེ་འདྲ་འཁེལ་གི་རེད། གསོ་སྦྱོང་དངོས་གནས་བྱས་ཏེ་ད་23་མ་རེད་མི་འདུག་ཨ་དེ་འདྲ་ཅིག་བྱས། ད་ནང་བ་ནི་འདི་ཅི་ཟེར་ན་དཔེར་ན། འོ་ལགས་སོ། འདུལ་བ་ནས་བཤད་འདི་ད་ང་ཚོ་ལོ་དེ་མར་ངོ་བཙུགས་པ་གང་ཡིན་ཟེར་ད་ན། ར། དཔེར་ན་ཚེས་པ་16་ནས་ལོ་འགོ་བཙུགས་ཨ་འདུག་ད་འདི་དུས་ཚིགས་ཕྱེ་ཚུལ་དེ་འདུག་དུས་ཚིགས་ཕྱེ་ཚུལ་དེ་ནི་བཞི་འདུག་འོ་དེ་བཞི་པོ་ག་རེ་གི་ཡིན་ན་འགོ་བཙུགས་ས་གཅིག་པ་ཡིན་ཟེར་འདུལ་བ་ནས། ཨ་རེ། དུས་ཚིགས་གསུམ་བཞི་ལྔ་དང་དྲུག་ཕྱེ་བའི་དགུན་དགུ་དུས་མཉམ་གསུངས། ཁོ་ཚོ་དུས་ཚིགས་ག་རེ་ཡིན་ན་ཁོ་ཚོ་གང་གའི་གི་འགོ་དེ་ད་ནི་ཟླ་བ་10་པའི་གི་ཚེས་པ་16་ཉིན་འགོ་བཙུགས་པ་གཅིག་པ་ཡིན་ཟེར། དུས་ཚིགས་གསུམ་ཕྱེ་ན་འདྲ། ཨོ་ཡ། གསུམ་གྱི་ཕྱེ་དགོས་ན་འདྲ། བཞི་ཕྱེ་དགོས་ན་འདྲ། ལྔ་ཕྱེ་དགོས་ན་འདྲ། དྲུག་ཕྱེ་དགོས་ན་འདྲ། ག་རེ་ཕྱེ་དགོས་ན་འགོ་དེ་ག་པར་བཙུགས་ཟེར་ན་ཟླ་བ་ད་ནི་10་པོ་གི་10་པའི་མར་ངོ་གི་ཚེས་16་ཉིན་བཙུགས་པ་གཅིག་པ་ཡིན་ཟེར། ད་གང་ལྟར་དེ་ཅི་སྟེ་ད་གང་འདུལ་བ་གི་ལོ་འགོ་ལོ་ཟླ་བ་གང་གི་འགོ་དེ་མར་ངོ་བཙུགས་དགོས་འདུག་ཨ་དེ་དགོས་པ་ག་རེ་ཡིན། མི་སྲིད་ནམ་རྒྱུན་ཚེས་པ་1་ནས་འགོ་བཙུགས་ཡོད་ར། ཨ་དེ་ག་རེ་ཡིན། འདི་སྔོན་མ་འདི་གསུངས་སོ། ཤ་ཚིག་ཁྱེད་རྣམ་པ་དེ་གིས་འདི་གསུངས་སོ། དཔེར་ན་ང་ཚོ་འདི་རབ་བྱེད་རོགས་ད། ཟླ་བ་10་པའི་མར་ངོ་གི་ཚེས་པ་1་ནས་རོགས། ཟླ་བ་10་པའི་མར་ངོ་གི་ཚེས་པ་1་ནས་ཚེས་པ་གཅིག་མ་ཟད་ཚེས་པ་16་ནས་འགོ་བཙུགས་ནས་ཇུ་ཙག་ཟླ་བ་འདི་རྫོགས་འགྲོ་དུས་ད་ག་དུས་རྫོགས་འགྲོ་གི། 11་པའི་15་ཉིན་རྫོགས་འགྲོ་ཨ་རེད། 11་པའི་15་ཉིན་གྱི་ཟླ་བ་གཅིག་རྫོགས་འགྲོ་གི་ཨ་རེད། ཨ་རེད། རེད་བ། ཟླ་བ་10་པའི་ཚེས་པ་16་ནས་འགོ་བཙུགས་ནས་11་པའི་ཚེས་པ་15་ཉིན་གྱི་དེ་ཟླ་བ་གཅིག་རྫོགས་འགྲོ་གི་ཨ་རེད། ད་ཅི་དཔེར་ན་དགུན་ཟླ་བ་བཞི་གི་ནང་ལ་དགུན་ཟླ་བ་དང་པོ་དེ་རྫོགས་འགྲོ་གི་ཨ་རེད། ཨོ་རྫོགས་འགྲོ་ཡིན་ཙང་ད་དེ་རྫོགས་པའི་ཉིན་གུ་དེ་ཟླ་བ་དེ་རྫོགས་པའི་ཉིན་གུ་དེ་ང་ཚོ་གནམ་ལ་ཤར་གི་ཟླ་བ་དེ་ཉ་གང་ནས་རྫོགས་འགྲོ་གི་ཨ་རེད། ཨོ་དེ་དང་བསྟུན་ནས་ཟེར་གི་ཡོད་ད། དཔེར་ན་ང་ཚོ་ད་ལྟ་རབ་ཏུ་བྱུང་བ་དེ་ཚོ་དང་པོ་ཨ་རེ་ལས་དང་པོ་གི་སྐབས་སུ་དེ་ནི་ཡོན་ཏན་ཡང་དམན་པོ། འཚོ་བ་སྐྱོ་པོ། ཨོ་དཀའ་ངལ་ཆེན་པོ་དེ་འདྲ་ཡོད་རེད། ཡིན་ན་ཡང་དེ་ནི་ཇུ་ཙག་མི་ཚེ་འདྲ་པོ་དེ་ཕར་མཐར་འཁྱོལ་འགྲོ་དུས་དེ་ནི་ཡོན་ཏན་གྱི་ཡང་ཉ་གང་ཡང་དགོས་པ་དེ་འདྲས་ཀྱི་དགོས་པ་ཡོད། ཨོ་ཚོང་དོན་དེ་ཚོ་ཡོད། ཟླ་བ་དེ་དང་པོ་འགོ་བཙུགས་དུས་ཁོ་ཟླ་བ་གང་ཚང་མེད་ན་ཡང་ཇུ་ཙག་ཟླ་བ་དང་ལོ་ད་ལྟ་ཟླ་བ་12་ཟེར་ཟླ་བ་ལྟར་དང་གནམ་གྱི་ཟླ་བ་མ་ལྟ། ཨོ་དེ་ཟླ་བ་དེ་རྫོགས་འགྲོ་དུས་ཟླ་བ་དེ་ཉ་གང་ནས་རྫོགས་འགྲོ་གི་ཡོད་རེད་བ། ཨོ་དེ་ནང་བཞིན་གྱི་རབ་ཏུ་བྱུང་བ་དེ་མཐར་ཞུགས་པའི་ཡོན་ཏན་གྱི་བ་ཡ་ཉ་གང་ནས་ཨོ་དེ་ཡོན་ཏན་གྱི་ཚད་རྫོགས་ནས་མ་བ་མཐར་འཁྱོལ་འགྲོ་ཡག་གོ་དེ་འདྲ་གི་བཟོ་འདོད་ཡོད་རེད། འཇིག་རྟེན་པ་འདྲ་གི་ཨ་ནི་ཨ་ལི་དང་པོ་འགོ་བཙུགས་ས་དེ་ཚེས་པ་1་བཙུགས་ཡོད་རེད་བ། བཙུགས་ན་ལ་ཇུ་ཙག་གི་ཟླ་བ་དེ་རྫོགས་འགྲོ་དུས་ཟླ་བ་བས་ད་མིག་གིས་མཐོང་རྒྱུ་མེད་ཀྱི་ནག་ཁུང་ཅིག་རེད་འགྲོ་གོ་ར། ནམ་མཁའ་ཉིན་ཟླ་བ་མཐོང་ཡོད་མ་རེད་བ། ཨོ་ད་ནང་བཞིན་གྱི་འཇིག་རྟེན་གྱི་དེ་ལོ་ཆུང་ཆུང་སྐབས་དུ་སྣང་བ་སྐྱིད་པོ་བྱས། མཐར་ཞུགས་པ་ཡར་བྱས་ནས་སྤུ་གུ་བུ་རུ་ལ་སོགས་པ་ནི་འཚོ་བའི་དཀའ་ངལ་དང་བཅས་མཐར་ཞུགས་པའི་མཐའ་སྐྱོ་པོ་བྱས་ནས་འོ་དེ་དེ་འདྲས་རེད་འགྲོ་གི་ཡོད་རེད། ཨོ་ད་རབ་ཏུ་བྱུང་བ་དེ་འདྲས་མ་ཡིན་པ། ཨོ་དེ་འདྲས་ཀྱི་དགོས་པ་ཡོད་གསུངས་པ་རེད། ངས་དཔེ་ཆ་མཐོང་མ་ཟིན་ཤ་ཚིག་མཁན་ཚོ་དམ་པ་དེ་ཚོས་གསུངས་སོང་། འདུལ་བ་ནས་མར་ངོ་བརྩི་དགོས་ཡ་དེ། ཨ་རེ། ད་དེ་བྱས། ད་འདི་འདྲ་ཅིག་དེ་ད་ལི་འདི་དེ་ཟིན་ལོ་ན། ད་འདི་དོ། ད་ང་ཚོ་དཔེར་ན་ཉི་མ་གཅིག་དཔེར་ན་ཉི་མ་གཅིག་འདྲ་པོ་ཆ་བཞག་པ་ནི་ཉི་མ་གཅིག་ལ་ད་དཔེར་ན་དུས་ཚོད་འདྲ་པོ་ག་འདྲ་ག་ཡོད་དེ་རྩི་སྟངས་ཅིག་བཤད་དགོས་རེད་མ། ཕྲ་རབ་རྡུལ་གཅིག་གོ་ས་ནི་ས་འདུག་ཕྲ་རབ་རྡུལ་གཅིག་གོ་ས་ནི་གཅིག་ཏུ་འབྲེལ་བའི་ཡུད་ཙམ་ལ་དུས་མཐའི་སྐད་ཅིག་མ་གཅིག་དང་། ཨ་རེ། དཔེར་ན་ང་ཚོ་ག་འདྲ། སྤྱིར་བཏང་ནས་བྱས་ན་རྡུལ་དེ་ཕྲ་ཤོས་ཕྲ་ཤོས་དེ་རྡུལ་ཕྲན་ཆ་མེད་ཡིན་ཟེར་ཡོད་རེད་བ། བྱེ་བྲག་སྨྲ་བའི་ལུགས་ལ་རྡུལ་ཕྲན་ཆ་མེད་ཡིན་ཟེར་བ། ནི་ཆ་མེད་ནི་ཡ་ནི་ཆ་མེད་མདུན་ལ་ཡ་ནི་ལྕགས་རྡུལ་གཅིག་ནི། དེ་མདུན་ལ་ལྕགས་ཆུ་རྡུལ་གཅིག་ཆུ་རྡུལ་མདུན་ལ་ལྕགས་ཆུ་རི་བོང་རྡུལ་གཅིག་མ་རེད། དེ་ནི། ནི། དེ་མདུན་ལ་གླང་རྡུལ་མ་རེད། མ་ལུག་རྡུལ་གཅིག་ལུག་རྡུལ་མདུན་ལ་གླང་རྡུལ་གཅིག་ཟེར་བ་ལྕགས་ཆུ་རི་བོང་ལུག་དང་གླང་། ད་དེ་མདུན་ལ་གླང་རྡུལ་མདུན་ལ་ཉི་ཟེར་གྱི་རྡུལ་གཅིག་ཟེར་བ་རེད། འོ་འདྲ་གི་ཉི་ཟེར་གྱི་རྡུལ་གཅིག་རེད་ཟེར་ན་ད་དེ་ལ་ཕྲ་རབ་ཀྱི་རྡུལ་ཟེར། རྡུལ་ཕྲ་རབ། ད་དེ་དབང་པོའི་ཡུལ་དུ་བྱུང་གི་རྡུལ་དང་པོ་དེ་རེད་ཟེར། ཨ་རེད། རེད་སོང་། དང་པོ་ཨ་ལེ་ང་ཚོ་རྡུལ་ཕྲན་ཆ་མེད་བྱས། རྡུལ་ཕྲན་ཆ་མེད་དེ་ད་དབང་ཤེས་ཡུལ་མ་རེད་བ། འོན་ཀྱང་ད་རྡུལ་ཕྲན་ཆ་མེད་དེ་གི་མདུན་གྱི་བང་མཛོད་ཅིག་ལ་ནི། ལྕགས་རྡུལ་གཅིག་ལྕགས་རྡུལ་མདུན་ལ་ལྕགས་ཆུ་རྡུལ་གཅིག་ཆུ་རྡུལ་མདུན་ལ་ལྕགས་ཆུ་རི་བོང་གི་རྡུལ་གཅིག་རི་བོང་རྡུལ་ཟེར་ན་རི་བོང་གི་སྤུ་གི་རྩེ་ལ་ཆགས་པའི་རྡུལ་གཅིག་ནི་རི་བོང་རྡུལ་གཅིག་ད་ལུག་མ་རེད། ལུག་རྡུལ་གཅིག་ལྕགས་ཆུ་རི་བོང་ལུག་དང་རེད་བ། ལུག་རྡུལ་གཅིག་ལུག་རྡུལ་མདུན་ལ་གླང་རྡུལ་གཅིག་གླང་རྡུལ་མདུན་ལ་ཉི་ཟེར་གྱི་རྡུལ་གཅིག་ཨོ་དེ་འདྲའི་ཉི་ཟེར་རྡུལ་གཅིག་རེད་ཟེར་ན་ནི་དབང་པོའི་ཤེས་པའི་ཡུལ་དུ་བྱུང་གི་རྡུལ་ཡིན། ཨོ་དེ་འདྲའི་རྡུལ་དེ་ལ་རྡུལ་ཕྲ་རབ་ཟེར་གྱི་ཡོད། རྡུལ་ཕྲ་རབ། ད་དེ་འདྲའི་རྡུལ་ཕྲ་རབ་ཡོད་རེད་བ། ད་རྡུལ་ཕྲ་རབ་གཉིས་ཚེ་འདི་འདྲ་ཅིག་འཕྲད་པའི་ཡུད་ཙམ་ཨ་རེད། ཨོ་རྡུལ་ཕྲ་རབ་གཉིས་འཕྲད་པའི་ཡུད་ཙམ་ཅིག་ལ་ནི་དེ་དུས་མཐའི་སྐད་ཅིག་མ་ཟེར་གྱི་རེད། ཨ་རེད། དུས་ཁོ་ན་དུས་མཐའི་སྐད་ཅིག་རེད་ཟེར་ཡོད་མ་རེད་བ། དུས་དེ་འདྲ་ཅིག་གཉིས་སུ་འཕྲད་པ་ལ་ཁོ་གཅིག་གཅིག་འགོར་མ་རེད་བ། ཨོ་དེ་འདྲ་ཅིག་གཉིས་སུ་འཕྲད་པའི་ཡུད་ཙམ་དེ་ལ་ནི་དུས་མཐའི་སྐད་ཅིག་མ་ཟེར། ཨ་གོ་སོང་སྟེ། ཕྲ་རབ་རྡུལ་གཅིག་གོ་ས་ནི་གཅིག་ཏུ་འབྲེལ་བའི་ཡུད་ཙམ་ལ་དུས་མཐའི་སྐད་ཅིག་མ་དང་མ་གཅིག་དང་བསྟན་ཏོ། ད་དེ་གི་དུས་མཐའི་སྐད་ཅིག་མ་120་ཐམ་པ་ལ་ཡང་དེ་ཡི་སྐད་ཅིག་མ་གཅིག་ཟེར་ཡོད་རེད། དེ་ནི་120་ལ་དེ་ཡི་སྐད་ཅིག་གཅིག་ཏུ་བཤད། ད་དེ་འདྲ་གི་སྐད་ཅིག་མ་120་ལ་དེའི་སྐད་ཅིག་མ་ཟེར་བཞག་སོང་ཨ། ད་དེའི་སྐད་ཅིག་མ་དེའི་སྐད་ཅིག་མ་ཟེར་མཁན་ཅིག་60་ཐམ་པ་ལ་ཐང་གཅིག་ཟེར་གི་རེད། ཐང་གཅིག་ང་ཚོ་ནམ་རྒྱུན་སྐད་ཅིག་ཐང་གཅིག་ཐང་གཅིག་ཟེར་མཁན་ཅང་འདུག་འོ་དེ་ཐང་གཅིག་འོ་དེ་60་ཐམ་པ་ལ་ཐང་གཅིག་དེ་འདྲ་གི་ཐང་གཅིག་30་ཐམ་པ་ལ་ནི་ཡུད་ཙམ་གཅིག་ཨ་རེད། འོ་ཡུད་ཙམ་གཅིག་ཡིན་ཟེར། རིག་མངོན་ནས་བཤད་ཟེར་བ་ད་དེ་འདྲ་གི་དུས་ཚོད་རྩི་སྟངས་ནི་ག་བ་རུ་སོང་ཟེར་ན། རིག་མངོན་ཟེར་ད་དེ་མི་ཙམ་འདྲ། རིག་ཟེར་དུས་ང་ཚོ་མི་ད་རིག་གནས་ཀྱི་རིག་གནས་པ། རྩིས་པ་འདྲ་གི་རྩི་སྟངས་སྦྱོར་བ། འོ་རྩིས་པ་འདྲ་གི་རིག་གནས་ཀྱི་རྩི་སྟངས་དང་མངོན་པ་ནས་རྩི་སྟངས་དེ་རེད་ཟེར། མངོན་པ་མཛོད་ནས་རྩི་སྟངས་དེ་རེད་གསུངས། རིག་མངོན་ནས་བཤད། ད་དུས་འཁོར་རྩི་སྟངས་ལོགས་ཟེར་འདུག་ནས། ཨ་རེ། དུས་འཁོར་ལས་དབུགས་དྲུག་ལ་ནི་ཆུ་སྲང་གཅིག་དབུགས་དྲུག་ང་ཚོ་དབུགས་ཕར་ཚུར་བཏང་ཡ་ཅིག་ཨ་རེ། འོ་དེ་འདྲའི་དབུགས་ཕར་ཚུར་དྲུག་གི་ཡུད་ཙམ་གཅིག་ལ་ཆུ་སྲང་གཅིག་ཟེར་གྱི་ཡོད་རེད། དབུགས་དྲུག་ལ་ནི་ཆུ་སྲང་གཅིག་ཆུ་སྲང་60་ལ་ནི་དུས་འཁོར་ནས་བཤད་པའི་ཆུ་ཚོད་གཅིག་ཡིན་པ་རེད། ཆུ་ཚོད་གཅིག་དེང་སང་ང་ཚོའི་ཆུ་ཚོད་དང་འདྲ་ས་མ་རེད་བ། ང་ཚོའི་དེང་སང་གི་ཆུ་ཚོད་ལས་དབུགས་60་ཚད་གི་མ་རེད་བ། དབུགས་ཆུ་སྲང་60་ཆུ་ཚོད་གཅིག་དེས་ན་ཡུད་ཙམ་གཅིག་ཡུད་དང་ཆུ་ཚོད་གཉིས་ཀྱི་ཡུད་ཙམ་མཉམ། དུས་འཁོར་ནས་བཤད་པའི་གི་ཆུ་ཚོད་གཉིས་ཀྱི་ཡུད་ཙམ་དང་གང་ཅི་རྟགས་ཀྱི་རྩི་སྟངས་དེ་གི་ནི་ག་ས། ཡུད་ཙམ་གཉིས་ཏེ། མ་རེད། ད་དེ་ལ་ཡུད་ཙམ་གཅིག་ཟེར་གི་རེད། སྐད་ཅིག་ཐང་གཅིག་ཡུད་ཙམ་ཟེར་གི་སྦྱོར་བ་ད། གང་ཅི་རྟགས་ཀྱི་ཡུད་ཙམ་དང་ཀུན་གཅིག་པ་རེད་ད་དེ། འདི་ན་ཡིན་ཁ་ཁ་བྲིས་ཀྱི་འདུག་ཐང་གཅིག་30་ཡུད་ཙམ་གཅིག་ཟེར་གྱི་འདུག་འོ་དེ་ནས་བཤད་པའི་གི་ཡུད་ཙམ་གཅིག་དང་དུས་འཁོར་ནས་བརྩིས་པའི་གི་ཆུ་ཚོད་གཉིས་དེ་གྲངས་དུས་ཚོད་རིང་ཐུང་མཉམ་གི་རེད་གསུངས་རེད། འོ་ཆུ་ཚོད་གཉིས་ཀྱི་ཡུད་ཙམ་མཉམ། ད་ན་ཞག་པོ་ད་འདི་ཟེར་འདུག་འོ་ལགས་སོ། དེ་ན་ཚེས་ཞག་ཉིན་ཞག་ཁྱིམ་ཞག་ཟེར་གསུམ་བརྩི་ཡ་ཡོད་ཨ་རེད། ཞག་པོ་དེ་ལ་ཡང་དེ་དང་གསུམ་འདུག་ཚེས་ཞག་ཉིན་ཞག་ཁྱིམ་ཞག་ཟེར་གསུམ་བརྩི་ཡ་འདུག་འོ་དེ་ག་འདྲའི་སྐོར་བརྩི་གི་ཡོད་ཟེར་ན། ཚེས་ཞག་ཟླ་བ་འཕེལ་འགྲིབ་ཀྱིས་འཇོག་ཅིང་ཟེར། ཚེས་ཞག་ཟེར་གི་དེ་ཟླ་བ་ཡ་ང་ཚོ་ཡ་ཆེར་ཆེར་ཆེར་ཡ་འཕེལ་ཡག་གི་རིམ་པ་ཡོད་རེད་བ། དེའི་སྒོ་ནས་བཞག་གི་ཡོད་རེད། རེད་བ། ཟླ་བ་དང་པོ་གནམ་གང་དུ་བ་གཅིག་ཡོད་མ་རེད། དེ་ནས་ཡ་དེ་ནས་ཚེས་པ་གཅིག་གཉིས་དུ་བ་མིག་གིས་མཐོང་། དེ་ནས་ཡ་དེ་ནས་ཚེས་པ་15་རེད། དེ་ཉ་བ་ཟླ་ཉ་གང་འགྲོ་གི་ཡ་རེད། ཨོ་དེ་འདྲ་གི་ཟླ་བ་ཡར་འཕེལ་བ་དང་ནི་མར་འགྲིབ་པའི་ནི་ད་དེ་འདྲ་གི་ཞག་པོ་30་སྦྱོར་བ་དེའི་སྒོ་ནས་ཚེས་ཞག་ཟེར་གྱི་ཚེས་ཞག་30་ཟེར་གྱི་འདུག་ཟླ་བ་འཕེལ་འགྲིབ་ཀྱི་སྒོ་ནས་བཞག་གི་རེད་ཟེར། ཨ་རེད། ཟླ་བ་ལ་ང་ཚོ་དཔེ་ག་ཚོད་ཡོད་ཟེར་ན་དཔག་ཚད་50་ཐམ་པ་ཡོད་ཟེར་མ་རེད། ཨ་རེད། རེད་བ། ཉི་མ་ལ་དཔག་ཚད་51་དང་ཟླ་བ་ལ་དཔག་ཚད་50་ཐམ་པ་ཡོད་ཟེར་མ་རེད། དཔག་ཚད་51་དང་བཅས་ཟེར་བ། དཔག་ཚད་51་དང་བཅས་ཟེར་ཏེ། དཔག་ཚད་50་དེ་ཟླ་བ་རེད་བ། དཔག་ཚད་51་དེ་ཉི་མ་ཨ་རེད། འོ་དེ་ཡིན་ཙང་ད་ཟླ་བ་འཕེལ་འགྲིབ་ཀྱི་སྒོ་ནས་ཚེས་ཞག་བཞག་པ་ཡིན་ཙང་། ད་ཚེས་ཞག་རེ་རེ་ལ་ཟླ་བ་གི་རྒྱ་ཆེ་ཆུང་ག་ཚད་འཕེལ་གྱི་ཡོད་རེད་ཟེར་ན། འཇོག་ཅིང་ཟླ་བའི་རྒྱར་དཔག་ཚད་གསུམ་དང་ཆ་གཅིག་འཕེལ་ཡུན་ལ། ཟླ་བ་དཔག་ཚད་50་ཡོད་རེད་བ། ཨོ་50་ཡོད་པའི་ནང་ལས་དཔག་ཚད་གསུམ་དང་གསུམ་གྱི་ཆ་གཅིག་དཔག་ཚད་གསུམ་དང་ཡང་། དེ་ནི་གསུམ་བཞི་ཆ་གཅིག་མིན་འགྲོ། ཨོ་དེ་འདྲ་ཅིག་ཉི་མ་རེ་རེ་ལ་བ་ད། ཚེས་ཞག་རེ་རེ་ལ་ཟླ་བ་དེ་འདྲ་ཅིག་འཕེལ་གྱི་ཡོད་རེད་ཟེར། ད་དེ་འདྲ་བྱས་ན་ནི་དེ་འདྲ་ཅིག་30་ཐམ་པ་ལ་དཔག་ཚད་50་ལོངས་ཀྱི་རེད་པས། ད་རྩིས་རྩིས་དེ་ཡ། ཚེས་ཞག་རེ་རེ་ལ་ནི་ཟླ་བའི་རྒྱ་དེ་ཡ་ཆེ་ཆུང་ག་ཚད་འཕེལ་གྱི་ཡོད་རེད་ཟེར་ན་དཔག་ཚད་གསུམ་དང་། ཨོ་ཡ་ཆ་གཅིག་འཕེལ་གྱི་ཡོད་རེད་ཟེར་འདུག་ཆ་གཅིག་ད་ག་རེ་གསུམ་ཆ་གཅིག་ཡིན་ན། བཞི་ཆ་གཅིག་ཡིན་ན། ད་དེ་འདྲ་ཞིག་བརྩིས་ན་ཡ། ཨ་ནི་15་བར་དུ་མ་གཏོགས་རྩིས་མེད་པ་འདྲ་ཡ་འཕེལ་ཡ་དེ། ཞག་པོ་15་ལ་དཔག་ཚད་15་ལ་གསུམ་གསུམ་བརྩིས་དུས་ནི་45་རེད་མ་རེད། 30་བརྩི་ཡ་ཡོད་མ་རེད་ཡ་འཕེལ་ཡ་མ་གཏོགས། འཕེལ་ཡ་མ་བརྩི་ཡ་མ། 15འི་རིང་ལ་མ་གཏོགས་འཕེལ་གྱི་ཡོད་མ་རེད་བ། ཡང་15་ལ་མར་འགྲིབ་འགྲོ་གི་ཡོད་རེད་བ། 15འི་རིང་ལ་དཔག་ཚད་གསུམ་གསུམ་བརྩིས་ཏེ་45་རེད་བ། ད་ད་ཅིག་གི་གསུམ་ཆ་གཅིག་ཡིན་ན་ཅིག་དེ་འདྲ་བྱས་པ་ཅིག་15་འདུག་ད་ད་ཅིག་45་ག་ད་དེ་གི་ཡང་ལྔ་ལོངས་དགོས་པ་ད་ལྔ། ལྔ་ལོངས་ཟེར་ན་དེ་ནི་དཔག་ཚད་50་རེད་འགྲོ་བ། ཨ་ལ་རྩི་སྟངས་ཧ་གོ། ཚེས་ཞག་ཟེར་མཁན་ག་རེ་གོ་བཞག་ཟེར་ན། ཡ་ཟླ་བ་འཕེལ་བ་གི། ཡ་ཟླ་བ་འཕེལ་བའི་ཆ་གི་ནི་ཉི་མ་15་དང་མར་འགྲིབ་པའི་ཆ་གི་ཉི་མ་15་ཟེར་བ་དེ་འདྲ་བཞག་གི་རེད། དེ་ཡིན་ན་ནི་ཉི་མ་རེ་རེ་ལ། ཡ་ཡོད་ཚེ་ན་ཉི་མ་རེ་ལ་ནི། ཟླ་བའི་དཔག་ཚད་50་ཐམ་པའི་ནང་ལ་ནི་ག་ཚད་ཡར་འཕེལ་གི་རེད་ཟེར་ན། གསུམ་དང་ནི་ཆ་གཅིག་འཕེལ་གི་རེད་ཟེར་འདུག་བ། འོ་ད་དེ་རིགས་ཡར་འཕེལ་དུས་ནི་ཞག་པོ་15འི་རིང་ལ་ག་ཚད་འཕེལ་གི་འདུག་གསུམ་གསུམ་བྱས་ཏེ། 45་འཕེལ་འདུག་ད་ད་ཅིག་གི་ཆ་གཅིག་དེ་ཆ་གཅིག་དེ་གི་དེ་ནི་ལྔ་ཅིག་རོ་ར་ད། དེ་བཞི་ཆ་ཡིན་ས་རེད་ག་རེ་ཡིན་ས་རེད། འོ་དེ་འདྲ་ཅིག་བལྟས་ཚེ་རག་ཐུབ་ཀྱི་ཡོད་མ་རེད། དེ་འདྲ་བལྟས་ཚེ་རག་མ་ཐུབ་ནི་ཚེས་ཞག་དེ་ཉིན་ཞག་མ་མཉམ་ནས་ནི་བྱས་ཙང་གསོ་སྦྱོང་14་པ་དང་15་པ་ཟེར་གྱི་འདུག་དེ་འདྲ་ཡོང་གི་ཡོད་རེད་ཟེར་གྱི་འདུག་ཁོ་གཉིས་རག་མ་ཐུབ་འདི། འོ་ད་དེ་འདྲ་ཅིག་རྩིས་དང་ནི་རེད་བ། གསུམ་དང་ཆ་གཅིག་འཕེལ་ཡུན་ལ་ཆུ་ཚོད་59་ཡོད་པའི་ནང་ཟེར་ད། ཨོ་ཡ་ཆུ་ཚོད་59་ཡོད་པའི་ད། ད་དེའི་ཚེ་ཆུ་ཚོད་ག་ཚོད་ཡོད་ཟེར་ན་དེའི་ཚེ་ཆུ་ཚོད་59་ཡོད། ད་ཆུ་ཚོད་59་ཡོད་ཟེར་དུས་ད་ཅི་དེ་ཡིན་རོ། དུས་འཁོར་གྱི་རྩིས་སྟངས་དེ་ཡིན་རོ། ཨོ་དེ་ལ་ཚེས་ཞག་གཅིག་ཏུ་འཇོག་རོ། གང་ལྟར་ཆུ་ཚོད་59་གི་རིང་ལ། ཆུ་ཚོད་59་དེང་སང་ང་ཚོ་ཆུ་ཚོད་དེ་ཉིན་ཞག་གཅིག་ལ་ཆུ་ཚོད་24་མ་གཏོགས་ཡོད་མ་རེད་བ། ཨོ་དུས་འཁོར་གྱི་ད་ཅི་དབུགས་དྲུག་ཆུ་སྲང་གཅིག་ཨོ་དེ་ནི་དེ་60་ལ་ཡུད་ཙམ་ན་གར་གཅིག་ཅེས་ཟེར། ཨོ་དེ་འདྲ་བརྩིས་པའི་ཆུ་ཚོད་ཅན་དུ། ཨོ་དེ་འདྲ་ཆུ་ཚོད་59། ཨོ་ཆུ་ཚོད་59་རེད། དེའི་ཚེ་ན་ཟླ་བའི་རྒྱ་དཔག་ཚད་གསུམ་དང་ནི་ཆ་གཅིག་འཕེལ་གྱི་རེད། ཨོ་དེ་འདྲ་ཅིག་ལ་ནི་ཚེས་ཞག་གཅིག་ཟེར་གྱི་རེད། ཨོ་དེ་འདྲ་བརྩིས་པའི་ད་ཞག་པོ་30་ཐམ་པ་ལ་ཚེས་ཞག་30་ཐམ་པ། ཨོ་ཚེས་ཞག་བདུན་འཇོག་ད་ནི་ཉིན་ཞག་ཟེར་ན་ག་རེ་བརྩི་བ་ཟེར་ན། ཉིན་ཞག་ཉི་མས་གླིང་བཞི་ལ་བྱ་བ་བྱེད་ཚུལ་བགོས་འཇོག་སྟེ་ཟེར། ཨ་རེད། ཉིན་ཞག་ཉི་མས་གླིང་བཞི་ལ་བྱ་བ་བྱེད་ཚུལ་བགོས་འཇོག་སྟེ། ད་ནངས་ཉི་ཟེར་ཤར་བ་ནས་སང་གི་ཉི་ཟེར་འཆར་ཀ་ཚུན་ཆུ་ཚོད་60་ཡོད་པ་ན་དེ་ལ་ཉིན་ཞག་གཅིག་ཏུ་འཇོག་དེ་ཏག་ཏག་རེད་བ། ད་ཉི་མས་ང་ཚོ་སྐོར་ར་རེ་དེ་ད་ཉིན་ཞག་རེ་ཐུག་ཡོད་རེད་བ། ཨ་རེད། རེད་བ། རེད་སོང་སྟེ། ད་ནངས་ཉི་ཟེར་ཤར་བ་ནས། ད་ནངས་ཞོགས་ཀའི་ཉི་ཟེར་ཤར་བ་ནས་སང་ཉིན་ཉི་ཟེར་འཆར་ཀ་ཚུན་ཆད་དེ་ལ་ནི་ཆུ་ཚོད་60་ཐམ་པ་ཡོད་རེད་ཟེར་བ་དེ་དེ་ལ་ནི་ཉིན་ཞག་གཅིག་ཟེར་གི་རེད་ཟེར་བ།